ད་ཅིག་ཁ་རྩང་གི་སློབ་ཁྲིད་ཀྱི་མཚམས། གང་ཚེ་རང་དབང་འཇིག་ཅིང་མཐུན་གནས་པ། དེ་མཚམས་དེ་རུ་བཀར། གང་ཚེ་རང་དབང་འཇིག་ཅིང་མཐུན་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇིག་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། དེ་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འགྲོ་གཏམ་ཉིད་མཛད་པ་ཡིན། དེ་རེད་ཨ། ཁ་རྩང་མཚམས་དེ་ཨ། ད་སངས་རྒྱས་ཆི་ཟིག་གོ་དཔལ་ལྡན་ཟླ་བས་འདི་ནས་ཆི་ཟིག་གསུངས་ནི་རེད་ཟེར་ན། ད་ཁ་རྩང་གོང་ནས་ཞུས་རྒྱུ་དེ་རེད། སྦྱིན་པའི་ཉམས་ལེན་ལ་གནས་ན་ཡང་། ཚུལ་ཁྲིམས་ཀྱི་ཉམས་ལེན་ལ་མ་གནས་ན། དེ་ནས་སྐྱེ་བ་ཕྱི་མའི་གནས་སྐབས་སུ། དེ་ནས་དུད་འགྲོ་ལ་སོགས་པའི་རྟེན་ལ་སྦྱིན་པའི་འབྲས་བུ་ལོངས་སུ་སྤྱོད་ན་ད། དེ་མོ་བྱུང་རྒྱུ་རེད། དེས་ན་ད་སྐྱེ་བ་ཕྱི་མ་ལ་སྦྱིན་པའི་འབྲས་བུ་དེ་བདེ་འགྲོའི་རྟེན་ལ་ལོངས་སྤྱོད་པ་ཞིག་དགོས་ན། དེ་ནས་སྦྱིན་པའི་ཉམས་ལེན་ལ་གནས་ནས་མི་ཚད་ཚུལ་ཁྲིམས་ཀྱི་ཉམས་ལེན་ལ་གནས་རྒྱུ་ཤིན་ཏུ་གལ་ཆེན་པོ་རེད་དོ་གསུངས་ནི་རེད། གང་ཚེ་རང་དབང་འཇིག་ཅིང་མཐུན་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན་ཟེར་ན། ད་ད་ལྟའི་དུས་སུ་ང་ཚོའི་མིའི་རྟེན་འདི། དུད་འགྲོ་ལ་སོགས་པ་དུད་འགྲོ་དང་དམྱལ་བ་དང་ཡི་དྭགས་ལ་སོགས་ལ་བལྟས་ན་རང་དབང་གི་རྟེན་ཞིག་རེད་དོ་གསུངས་གོ་ནི། རང་དབང་ལྡན་པ་ཞིག་རེད་ཟེར། ད་རང་དབང་རང་དབང་ཟེར་རྒྱུ་ནང་པའི་གཞུང་གི་ནང་ནས་ཡོང་དུས་ན་དུས་དང་དུས་སུ་གོ་བ་མི་འདྲ་གི་རེད་ཨ། སྐབས་རེ་འཁོར་བའི་གནས་ཐམས་ཅད་དུ་གཞན་དབང་ཅན་རེད་ཟེར། ཅིའི་ཕྱིར་ཟེར་ན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་དུས་ནི། རང་དབང་མ་རེད། གཞན་དབང་ཅན་རེད་ཟེར། ཐོག་མར་ཆི་ཟིག་རེད་ཟེར་ན་སྐྱེ་རྒ་ན་འཆི་ལ་སོགས་པ་ངེས་པར་དུ་མི་ཚེ་གི་ཆོས་ཉིད་མང་བོ་ཟིག་ཏུ་རང་ཉིད་ཀྱི་རྩ་བ་ཉིད་ནས་ཚོད་འཛིན་མི་ཐུབ་པ། རང་གི་ཆི་ཟིག་གོ་ནོ། རང་གི་དབང་དུ་མི་གྱུར་བས་ན། དེ་ནི་ང་ཚོའི་མི་ཚེ་འདི་གཞན་དབང་ཅན་རེད་ཟེར། ཡང་འདིའི་གནས་སྐབས་སུ་ཡང་དེའི་ནང་ནས་སྟོབས་ཆེ་གི་འཁོར་བའི་གནས་ནས་དུད་འགྲོ་ལ་སོགས་པ་བལྟས་ན་མྱི་རང་དབང་ཡོད་ནི་རེད་དོ་གསུངས་གི། དུད་འགྲོ་ཟེར་ན། ད་འཁྱག་ལྟོགས་ཀྱི་སྡུག་བསྔལ་ལ་སོགས་པ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། དེ་བཞིན་དུ་ཡང་མིའི་བཀོལ་སྤྱོད་ཀྱི་དུད་འགྲོ་ཟེར་ན་ཁོ་ལ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། དེ་བལྟས་ན་མྱི་ཟེར་རྒྱུ་བོ་དེ་མྱི་ཚེ་འདི་བླང་དོར་འཇུག་ལྡོག་གི་རང་དབང་གང་ལ་གང་འཚམ་ཡོད་ནི་རེད་ཟེར། ད་མྱིའི་ནང་ན་ཡང་རང་དབང་མེད་མཁན་ཡོད་ནི་རེད་ར། ད་ང་ཚོ་ནམ་རྒྱུན་ན་དུད་འགྲོ་ལྟ་བུ་རེད་ཟེར་དཔེ་སྦྱར་གོ་ནི་རེད། ད་སྟོབས་ཆེ་གི་དུད་འགྲོ་ལ་བལྟས་ན་མྱི་ལ་རང་དབང་ཡོད་ནི་རེད་ཟེར། གལ་ཏེ་འདི་བདག་འཛིན་པར་མི་བྱེད་ན་ཟེར་ན། ད་ལྟའི་དུས་སུ་ང་ཚོ་སྦྱིན་པ་ཡང་ཉམས་སུ་བླངས། དེ་བཞིན་དུ་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ལེགས་པར་འཇུག་པའི་གོ་སྐབས་ཡོད་ནོ་འདི་གོ་སྐབས་དམ་འཛིན་དགོས་གི་གསུངས་ནི། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇིག་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར། ད་ལྟའི་མི་ཚེ་འདི་དུད་འགྲོ་ལ་སོགས་པ་ལྟ་བུ་མ་ཡིན་པ་བླང་དོར་ལ་འཇུག་པའི་ནུས་པ་གཙོ་བོ་ད་དུད་འགྲོ་དང་མི་གཉིས་ཀྱི་ཁྱད་པར་གཙོ་བོ་དག་གསུང་དགོས་ནི་རེད་ར། དུད་འགྲོའི་རྟེན་ལ་བླང་དོར་ལ་འཇུག་པའི་མཐུ་ཡོད་མ་རེད། དམྱལ་བ་དང་ཡི་དྭགས་སོགས་ལ་དེ་ལས་ཀྱང་ལྟ་ཅི་སྨོས་རེད་ད། དེས་ན་མིའི་རྟེན་ལ་བླང་དོར་ལ་རང་དབང་གིས་འཇུག་པའི་གོ་སྐབས་ཡོད་པའི་སྐབས་འདིར། དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཡག་པོ་ཟིག་འཇུག་དགོས་ནི་རེད། ཚུལ་ཁྲིམས་ཉམས་ལེན་ལ་འཇུག་དགོས་ནི་རེད་མ་གཏོགས། ནམ་ཞིག་ཆི་ཟིག་དགོས་ནི་རེད་གོ། རིགས་མཐུན་གྱི་རྟེན་འདི་དོར་ནི་དང་འཆི་བའི་རྗེས་སུ་གལ་ཏེ་དུད་འགྲོ་ལ་སོགས་པ་དམན་པའི་སྐྱེ་བ་ཟིག་བླངས་སོང་ན། དེ་ནས་ད་ཡར་ཐར་རྒྱུ་ཤིན་ཏུ་དཀའ་མོ་རེད་ཟེར་ནས། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར་ན། གཡང་སར་ལྷུང་བས་གཞན་དབང་འཇིག་གྱུར། འདི་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར་ན། ད་འདི་ན་དགོངས་པ་རབ་དབུ་མ་འཇུག་པ་རང་འགྲེལ་ལ་སོགས་པ་ནས་དཔེ་སྦྱར་ནོ་དུ། དཔའ་བོ་ཟིག་ཐག་པ་གིས་བཅིངས་ནས་གཡང་གི་ནང་མར་བྲག་རོང་ཟིག་གི་ནང་བརྒྱངས་བཞག་ན། ཁོ་ཆི་མོའི་སེམས་དཔའ་བོ་ཟིག་ཡོད་རུང་ཁོ་ཐག་པས་བཅིངས་བསྡད་ཡོད་ནི་གོ། ཁོ་འགུལ་སྐྱོད་རྒྱག་ཐུབ་ནི་མ་རེད། དེ་བཞིན་དུ་ང་ཚོ་གི་དུད་འགྲོ་དང་ང་ཚོའི་རྩ་བའི་སེམས་ཀྱི་རང་བཞིན་གྱི་ཐོག་ནས་ཁྱད་པར་མེད་ན་ཡང་། རྟེན་གྱི་དབང་གིས་རྟེན་དམན་པ་དེ་མོ་གི་སྐྱེ་བ་བླངས་བཞག་ཚིག་གི། དེ་ནས་ད་ཡར་ཐར་རྒྱུ་གཏན་ནས་མེད་པའི་དོན་དག་མ་རེད་ད། ད་ཤིན་ཏུ་ཁག་པོ་རེད་གསུངས་ནི་རེད། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར། དེའི་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འགྲོའི་གཏམ་ཉིད་མཛད་པ་ཡིན་ཟེར་ན། དེའི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་སྐྱེ་བོ་རྣམས་ལ་བདེ་ཐབས་ཀྱི་གཞུང་ལུགས་བཤད་དུས་ན། དང་པོ་སྦྱིན་པའི་གཏམ་མཛད་ནི་རེད། ལོངས་སྤྱོད་མེད་ན་མི་རྣམས་ལ་བདེ་བ་ཐོབ་ནི་མ་རེད། དེའི་རྗེས་སུ་ཚུལ་ཁྲིམས་ཀྱི་གཏམ་མཛད་དགོས་པའི་རྒྱུ་མཚན་དེ་མོ་ཟིག་རེད། ལོངས་སྤྱོད་དང་ཚུལ་ཁྲིམས་དང་དེ་འདྲའི་གི་ཉམས་ལེན་མང་པོ་ཞིག་ཚོགས་ན། གནས་སྐབས་དང་མཐར་ཐུག་ལ་ང་ཚོ་བདེ་བའི་ལེགས་ཚོགས་འབྱུང་གི་རེད་མ་གཏོགས། དགེ་བའི་ལས་རེ་ཞིག་བ་ཞིག་རེ་ཟུང་བ་ཟིག་གི་དེ་ནས་ཕུན་སུམ་ཚོགས་པའི་ཡོན་ཏན་འབྱུང་ནི་མ་རེད་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འགྲོའི་གཏམ་ཉིད་མཛད་པ་ཡིན་དུ་གསུངས། ད་དེ་དང་གཅིག་པ་རེད་ར། དེ་ང་ཚོའི་སྐྱེ་བ་སྔ་ཕྱི་གཉིས་བསྒྱུར་ན་དེ་མོ་ཟིག་རེད། དེ་བཞིན་དུ་ཚེ་འདི་འདིར་བསྒྱུར་ནི་ཡིན་རུང་། ཡང་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་གི་འདུག་རྒྱུ་དང་དགེ་བའི་ཉམས་ལེན་ཟེར་གི་འདུག་རྒྱུ་དེ་ཡང་ཉམས་སུ་བླངས་ནས་བ་སའི་འཁོར་ཡུག་དང་མ་སའི་འཁོར་ཡུག་གཉིས་ཡོད་ནི་རེད་ར། མྱི་ཟེར་གི་འདུག་རྒྱུ་དཔེར་ན་རྒྱལ་ཁབ་གཉིས་ལུང་བ་མི་འདྲ་བ་གཉིས་ཀྱི་ནང་སྐྱེས་ན། གཅིག་གི་ནང་ན་དགེ་བའི་ལས་ཉམས་སུ་ལེན་ས་འགྱོ་ནས། གཅིག་གི་ནང་ནས་གཏན་ནས་ལེན་ས་མི་འགྱོ་ནས། དེ་ཡོད་པ་དངོས་ཡོད་གནས་ཚུལ་རེད་ར། ད་དགེ་བ་ད་རང་རང་གི་སེམས་གི་ཡོང་ན་གང་ནས་བསྒྲུབ་ན་བ་གི་དུ་བསམ་ན་ཐང་ད། དེ་མོ་རྩ་བ་ཉིད་ནས་ཡིན་ནི་མ་རེད་ཟེར་ནས། དཔེར་ན། ང་གཅིག་གིས་ཨ་བོའི་ཡར་གི་བྲིས་ནོ་གི་སྒྲུང་གཅིག་གི་རྒྱབ་བཞི་ལ་སོགས་པ། ད་སྒྲུང་ཟིག་རེད་ར། སྒྲུང་དེ་དང་ཨ་ན་མ་ན་གི་འཇིག་རྟེན་འཛམ་གླིང་འདི་ན་མང་བོ་བྱུང་མྱོང་ནི་རེད། དེ་མོ་ཟིག་གི་ནང་ན་བལྟས་བཞག་ན་བླང་དོར་ལ་འཇུག་པའི་གོ་སྐབས་ཡོད་ནི་མ་རེད་ར། དགེ་བའི་ལས་སྒྲུབ་བསམ་ན་སྒྲུབ་ཆོག་ནི་མ་རེད། ད་མི་དགེ་བའི་ལས་མི་སྒྲུབ་བསམ་ན་སྒྲུབ་དགོས་ནི་རེད། དེ་མོ་གི་གནས་ཡ་སྐྱེས་བཞག་དེ་མོ་གི་ཡུལ་དུ་སྐྱེས་སོང་དུས། རྟེན་འདིའི་དབང་དུ་བྱས་ན་ཡང་། ཡང་དུ་ཆི་ཟིག་གོ་ནི་ར། གཡང་སར་ལྷུང་བས་གཞན་དབང་འཇིག་གྱུར་པ་ཟེར་ནོ་ད་དེ་མོ་རིགས་མཚུངས་གཉིས་ཡོད་གི་ཟེར་ན། དེ་རྣམས་མཁས་པ་དང་རྣམ་དཔྱོད་ལྡན་པ་ཐམས་ཅད་ཀྱིས། སྐྱེས་བུ་སྒེར་རེ་རེ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་དང་སྦྱིན་པའི་ཉམས་ལེན་ལ་སོགས་པ་གལ་ཆེན་པོ་ཡིན་པར་གསུངས་ཀྱི་ཡིན་པར་མ་ཟད། དེ་དག་ཉམས་སུ་ལེན་པའི་ཁོར་ཡུག་ཇི་ལྟར་ཆགས་དགོས་པ། དེ་ཡང་བསམ་བློ་གཏང་དགོས་པ་ཟེར་མ་གཏོགས་ཕྱིའི་ཁོར་ཡུག་གི་དེ་ལྟར་ཉམས་སུ་ལེན་པའི་ཁོར་ཡུག་མེད་པ་ཆགས་སོང་དུས་གཏན་ནས་ཡོང་ནི་མ་རེད་ཟེར་ནས། སྤྱིར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གསུངས་པ་ནི་རེད་ཟེར་ན། ད་ང་ཚོའི་ནང་ཆོས་ཀྱི་ལྟ་གྲུབ་སྨྲ་བ་ཐམས་ཅད་ཀྱིས་ད་གསུང་གོ་ནི་རེད་ར། ཐུབ་རྣམས་སྡིག་པ་ཆེ་ཡིས་མི་ཁྲེལ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཉིད་བདེན་པ་བསྟན་པས་གྲོལ་དུ་གསུངས་ཡོད། ད་འཛམ་གླིང་གི་ཆོས་ལུགས་ཐམས་ཅད་ཀྱི་ནང་ནས་ནང་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ནི་གི་ཅིག་ཏུ་གསུང་གོ་ནི་རེད། ཁོང་གི་རྟོགས་པ་ཅིག་ག་འཕོ་ས་མི་འགྱོ། ད་གི་གཞན་པ་ཐམས་ཅད་ཀྱི་ཐོག་ནས་བདེ་སྐྱིད་ཐོབ་རྒྱུ་ནི་མ་རེད། འཇིག་རྟེན་གྱི་གནས་སྐབས་དང་མཐར་ཐུག་གི་བདེ་ལམ་དུ་ཐམས་ཅད་པོ་ཏོ་ཆོས་ཉིད་བདེན་པ་ཟེར་རྒྱུ་དེའི་ཐོག་ནས་འགྱོ་དགོས། ད་ཁོང་གིས་ཁྱེད་ཅག་ག་བསྟན་ཡོད་ནི། ཉམས་སུ་ལེན་མི་ལེན་ན་ཁྱེད་ཅག་ག་ཐུག་གི་ད་གསུངས་ནི་རེད། དེ་ནས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནོ་དེའི་སྐབས་ཀྱི་གྲོལ་དེ་ང་ཚོའི་གི་ནང་པའི་མཁས་པ་ཐམས་ཅད་ཀྱིས་ལམ་སང་གོ་བ་བླངས་དུས་ཉོན་མོངས་ལས་གྲོལ་རེ་གྲོལ་དུ་གོ་བ་དེ་ལེན་ནི་རེད་ར། ཏན་ཏན་རེད་དེ། ཉོན་མོངས་ལས་གྲོལ་རེ་གྲོལ་ར། ཆོས་ཉིད་བདེན་པ་ཉམས་སུ་བླངས་པ་ནི་ལས་དང་ཉོན་མོངས་ལས་གྲོལ་རྒྱུ་ཡིན་གསུངས་ནི་རེད། འོ་ད་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་ནས་ངེས་ལེགས་ཀྱི་བདེ་བ་ཐོབ་སྟངས་རེད། འོ་ན་མངོན་མཐོ་ཐོབ་པ་ལ་ཆི་ཟེར་དགོས་གི་ཟེར་ན། ངས་བལྟས་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནོ་ཆོས་ཉིད་བདེན་པ་ཉམས་སུ་ལེན་པ་དེ་མངོན་མཐོའི་བདེ་བ་དང་ངེས་ལེགས་ཀྱི་བདེ་བ་གཉིས་ཀའི་གཞི་རེད་བསམ་འདུག་འོ་ན་མངོན་མཐོའི་བདེ་བ་ཉམས་སུ་ལེན་པ་ལ་ཆོས་ཉིད་བདེན་པ་བསྟན་པ་གྲོལ་ཟེར་རྒྱུ་ཆོས་ཉིད་བདེན་པ་དེ་གང་ཡིན་ཟེར་ན། འདི་ནས་ཁ་རྩང་འདི་ནས་ཚུལ་ཁྲིམས་ཀྱི་ཆེ་བ་ཟེར་དགོས་ནི་རེད་གོ། རིག་གཞུང་འདིའི་སྐབས་སུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་དགོས་པ་གསུངས་པ་དེ། མངོན་མཐོའི་བདེ་བ་ཐོབ་བྱེད་ཀྱི་ཆོས་ཉིད་བདེན་པ་ནང་གི་གཙོ་བོ་ཞིག་རེད་བསམ་གི། སངས་རྒྱས་ཀྱི་གཞུང་གི་ནང་ནས་ཆོས་ཉིད་ཟེར་རྒྱུ་དེ་གོ་བ་ཟིག་མང་བོ་ཟིག་ཡོད་གི་ར། སྐབས་རེ་ཆོས་ཉིད་ཟེར་དུས་མེ་ཚ་བ་ལྟ་བུ་ཆུ་གཤེར་བ་ལྟ་བུ་ཆོས་ཉིད་དུ་འཇོག་གོ་ནི་རེད། ཡང་སྐབས་རེ་ཆོས་ཉིད་ཟེར་དུས་ཤིན་ཏུ་མཐར་ཐུག་གི་ངོ་བོ་རྣམས་ཀྱི་དེ་ལས་ཕྲ་ས་མེད་པའི་གནས་ལུགས་དེ་མྱིང་གི་ཅིག་ཆོས་ཉིད་ཟེར་གོ་ནི་རེད། ནང་པའི་གཞུང་གི་ནང་ནས་ཆོས་ཉིད་ཟེར་རྒྱུ་དེ་ཕྲ་རགས་ཕྲ་རགས་ཡོད་གི་ར། སེམས་ཅན་ན་སྐྱེ་འཆི་ཡོད་ནི་རེད། ད་ཆོས་ཉིད་ཡིན་ནི་རེད་ཟེར་ནི་རེད་གི། ཅིག་དགོས་རྒྱུ་ཡོད་ནི་རེད། ཆོས་ཉིད་ཡིན་ནི་རེད་ཟེར་ནི་རེད། ད་ག་ཆོས་ཉིད་ཟེར་ན་ཡིན་གཅིག་མིན་གཅིག་གྲུབ་མཐའ་རང་རང་གི་ལུགས་ཀྱི་གནས་ལུགས་མཐར་ཐུག་དེ་ལ་གོ་དགོས་ཡི་ངེས་པ་ཡང་མེད་གི་ར། ངེས་པ་མེད་གི། དེ་སོང་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་རྒྱུ་ཆོས་ཉིད་དེ། འདི་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་རྒྱུ་དེ། མངོན་མཐོའི་བདེ་བ་གི་གཞི་རྩ་ཡིན་ཟེར་ནས་ཆོས་ཉིད་དེ་མོ་ཟིག་ག་གོ་ན། དེ་གོ་ཆོག་པ་ཡིན་གྱི་རེད་བསམ་འདུག་གི། ད་ཁ་རྩང་བར་བཤད་ཀྱང་ནི་རེད། ད་བསྐྱར་ཟློས་ཏག་ཏག་རེད། ད་ཡིན་རུང་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ད་ཡང་དང་ཡང་དུ་བཤད་དགོས་གི་བསམ་གི། ད་ང་ཚོའི་རིག་གཞུང་གི་ནང་ནས་འཇིག་རྟེན་བདེ་ཐབས་ཀྱི་རྩ་བ་བཤད་ཁྱེར་འོང་དུས་ན། གཞན་ལ་འཚེ་བ་མི་བྱེད་རྒྱུ་བོ་དེ་རང་དང་གཞན་གཉིས་ཀ་བདེ་སྐྱིད་པོ་རེད་ཟེར། གཅིག་གིས་གཅིག་ག་འཚེ་བ་མ་ཡེད་དུས། དེ་ནས་འཚེ་བ་དེ་གང་ནས་འཚེ་བ་ཡེད་མི་ཉན་གི་ཟེར་དུས། ད་ལུས་ལ་གནོད་པ་བྱེད་མི་ཉན་གི་ཟེར། ལོག་གཡེམ་བྱེད་མི་ཉན་གི་ཟེར། སྲོག་གཅོད་མི་ཉན་གི་ཟེར། རྒྱུ་འབྱོར་ལེན་མི་ཉན་གི་ཟེར་ནི་རེད། དེའི་ཚིག་དེ་དག་ནུབ་ཕྱོགས་པ་རྣམས་ཀྱིས་ཚུར་ར་བཤད་ཁྱེར་འོང་དུས་ན། མི་ལུས་ཀྱི་རང་དབང་། སྲོག་གི་རང་དབང་། རྒྱུ་ནོར་གྱི་རང་དབང་ཟེར་རྒྱུ་ཏག་ཏག་གི་ཅིག་ཆི་ཟིག་དགོས་ནི་རེད་གོ། དངུལ་སྒོར་གཅིག་གི་ངོས་གཉིས་འདྲ་ཟེར་ར། ལྡབ་འགྱུར་སྟངས་མི་འདྲ་གཅིག་རེད། ངོ་གནས་སའི་འབབ་ས་གཅིག་རེད་ཟེར་ནོ། ད་ང་ཅིག་ཧ་ཟིག་གོ་ཟིག་གི། འཛམ་གླིང་འདིའི་སྟེང་གི་ཤེས་རབ་ཅན་གྱི་སྐྱེས་བུ་ཐམས་ཅད་ཀྱིས། སྐྱེ་བོ་རྣམས་ཀྱི་བདེ་ཐབས་བཤད་ཁྱེར་འོང་ནོ་མདོ་རྩ་གཅིག་ག་འབབ་ཁྱེར་འོང་གོ་ནི་རེད། ད་གི་ཅིག་ཧ་གོ་ཟིག་གི་སྐྱེས་བུ་ཆེན་པོ། དངོས་གནས་དྲང་གནས་གི་སྤྱིར་བཏང་གི་གི་ཅིག་མི་རིགས་དང་རྒྱལ་ཁབ་དང་ཡུལ་ལུང་དང་ཤ་ཁྲག་དང་དེ་འདྲའི་འབྲེལ་བ་ལས་བརྒལ་ནས། འགྲོ་བ་རྣམས་ཀྱི་ཆོས་ཉིད་དང་འཇིག་རྟེན་སྤྱིའི་ཆོས་ཉིད་དང་བཤད་བསྡད་ན། དེ་ནི་ཚེ་སྲོག་ཟེར་རྒྱུ་ལྡན་པའི་སྐྱེ་བོ་རྣམས་ཀྱི་བདེ་ཐབས་བཤད་མཁན་གྱི་མཁས་པ་ཐམས་ཅད་ཀྱི་ལྟ་བའི་གནད་གཅིག་ག་འབབ་ཀྱི་ཡོད་པ་དེ་གི་ཅིག་ཧ་གོ་དགོས་གི་བསམ་གི། དེ་ནས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་རྒྱུའི་སྟེང་ནས། ད་ང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ནང་ཆོས་ཀྱི་རྗེས་སུ་འཇུག་མཁན་ཐམས་ཅད་ཀྱིས་དེ་འདྲའི་གི་ལྟ་གྲུབ་ཞིག་ལ་ཡིད་ཆེས་མཐའ་གཅིག་ཏུ་བྱས་པ་ཡིན་ན། དེ་ནས་གི་ཅིག་གཞི་རྩའི་རིན་ཐང་ལྟ་བ་ཟེར་གི་འདུག་རྒྱུ་དེ་རྙེད་ནི་རེད་ད། གཞི་རྩའི་རིན་ཐང་ལྟ་བ་ཟེར་རྒྱུ་རྙེད་ཁྱེར་འོང་ཙི་གི་ད་གི་བླང་དོར་གི་བྱ་བ་གང་སྒྲུབ་རུང་དང་གང་སྒྲུབ་མི་རུང་གི་མཐའ་ཐུག་ཟེར་རྒྱུ་དེ་ཡོད་ནི་རེད། དེའི་ཤན་ཟེར་རྒྱུ་དེ་ཡོད་ནི་རེད། ང་ཚོའི་བོད་པའི་སྐད་དེ། བོད་པ་ལ་གཞི་རྩའི་རིན་ཐང་ལྟ་བ་ཡོད་དགོས་གི་ཟེར་གི་འདུག་རྒྱུ་དེ། བོད་གི་མྱི་ཐམས་ཅད་ཀྱིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་དགོས་གི། བོད་གི་མྱི་ཐམས་ཅད་ཀྱིས་འདི་ཨ་ན་མ་ནོ་ཁས་ལེན་དགོས་ཡི་དོན་དུ་མ་རེད། ད་སེམས་ཅན་ཁམས་དང་མོས་པ་མི་འདྲ་སྣ་ཚོགས་རེད། ཧར་གྱི་ཡོང་ཁག་པོ་རེད་ར། རེད་དེ་མི་རིགས་ཟིག་གི་རྒྱ་ཆེའི་མང་ཤོས་ཀྱི་སེམས་ནང་གི་ལྟ་གྲུབ་དེ་ཡིན་འཇོག་དུས་ནི། མི་རིགས་དེའི་སྲོལ་རྒྱུན་གྱི་ལྟ་བ་དེ་རེད། མི་རིགས་དེའི་གཞི་རྩའི་རིན་ཐང་གི་ལྟ་བ་དེ་རེད། གཞི་རྩའི་རིན་ཐང་ལྟ་བ་ཟེར་རྒྱུ་ཟིག་མེད་ན། མི་རིགས་དེ་ལ་མཚན་ཉིད་རིག་པ་ཡོད་ཟེར་རྒྱུ་བོ་ད་བཤད་ཁག་པོ་ཁག་པོ་རེད་ར། གཞི་རྩའི་རིན་ཐང་ལྟ་བ་ཟེར་རྒྱུ་བཟོ་དགོས་ནི་རེད། ངེས་པར་དུ་བོད་པའི་གཞི་རྩའི་རིན་ཐང་ལྟ་བ་ཆི་ཟིག་རེད་ཟེར་ན། རྒྱུ་འབྲས་བསླུ་བ་མེད་པ་ཡིད་ཆེས་རྒྱུ། རྒྱུ་འབྲས་མི་སྣོག་རྒྱུ་བོ་དེ་བོད་པའི་གཞི་རྩའི་རིན་ཐང་གི་ལྟ་བ་ཡིན་ནི་རེད་ཟེར་རྒྱུ་ཟིག་དེ་མོ་ཟིག་ཡོད་ཁ་ཡིན་ན། དེའི་མི་རིགས་ཀྱི་ངོ་བོ་ཡང་ཁུར་ཀ་ཧྲིལ་བོ་ཐག་པ་སུ་དང་བཅིངས་འདུག་ནི་རེད་ར། ཡ་གི་ད་པ་ཆ་ག་འཛམ་གླིང་གི་ཐོག་ལོ་1800་འཆར་བཞག་ནི་རེད་ད། ཁུར་གི་མི་རིགས་ཀྱི་ངོ་བོ་དེ་མ་བརླག་ཧྲིལ་བོ་ཡག་ནི་འདུག་བྱེད་པོ་དེ། ཁུར་གི་རིག་གནས་ད་དེའི་ནང་ནས་ཁུར་གི་ཆོས་ལུགས་ཀྱིས་བཟུང་བསྡད་ནི་རེད། ད་100%་རེད། ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་ད་ཁས་ལེན་གོ་ནི་རེད། ཡི་ཀྲོང་ཐེན་གྱི་སྐད་ཆ་གིས་བཤད་ན། ཆོས་ལུགས་ཟེར་རྒྱུ་བོ་ད་རྒྱལ་མཚམས་མེད་པའི་རྒྱལ་ཁབ་ཞིག་རེད་ཟེར་ནི་རེད། དཔེ་དེ་ལྟ་བུ་ཟིག་རེད་ར། དེ་སོང་ན་ང་ཚོའི་བོད་པའི་གཞི་རྩའི་རིན་ཐང་ལྟ་བ་ཆགས་དགོས་དུས། ནང་པའི་སྤྱི་གི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་ནང་ནས་ཟུར་ར་མི་ཡོང་བ། བྱེ་བྲག་གི་ཆོས་བརྒྱུད་ཅིག་དང་བྱེ་བྲག་གི་གྲུབ་མཐའ་ཟིག་གི་ནང་ནས་གཞི་རྩའི་རིན་ཐང་ལྟ་བ་འཛུགས་དགོས་ཟེར་ན། དེ་རྩ་བ་ཉིད་ནས་འཛུགས་ཐབས་ཡོད་མ་རེད། གཞི་རྩའི་གི་ལྷག་པར་དུ་ནང་པའི་ཙམ་མ་ཟད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་ཟིག་ག་ཆེ་ཡ་ཞོག་ད་འཇིག་རྟེན་སྤྱིའི་གི་རང་བྱུང་གི་ཆོས་ཉིད་དང་རང་བྱུང་གི་ཁྲིམས་ཀྱི་གནས་ལུགས་དང་མཐུན་གི་ཡོད་དུས། དེའི་རྩ་བ་མི་དགེ་ ལས་རྒྱུ་འབྲས་ཟེར་རྒྱུའི་ལྟ་བ་དེ་ཐུག་བསྡད་ནི་རེད། མཐར་ཐུག་སོང་ན་བཅུ་བོའི་ནང་གི་ཕུགས་ཀྱི་རྩ་བ་དེ་ལོག་པར་མི་ལྟ་བ་ཟེར་རྒྱུ་དོན་དེ་རེད་ར། དེ་མ་གཏོགས་ང་ཚོས་དཔེ་འཇོག་པ་ཡིན་ན། བོད་པའི་ཐུན་མོང་གི་ངོ་བོ་དེ་གང་ཟག་ཟིག་གི་ཐོག་ནས་འཇོག་དགོས་ན་ད་ཤིན་ཏུ་ཁག་པོ་རེད་ར། གཅིག་གིས་ཁས་བླངས་ན་གཅིག་གིས་ཁས་མི་ལེན། གྲུབ་མཐའ་འདི་ཁས་ལེན་ན་འདི་ཁས་མི་ལེན། འདི་ཁས་ལེན་ན་འདི་ཁས་མི་ལེན། དེ་ང་ཚོ་གཞི་རྩའི་རིན་ཐང་ལྟ་བ་ཟེར་གྱི་དེ་རྩ་བ་ཉིད་ནས་གྲུབ་ཁག་པོ་རེད་ར། ད་དངོས་གནས་ཁག་པོ་རེད། ད་སངས་རྒྱས་གཉིས་པ་ལྟ་བུ་འཇིག་རྟེན་ན་བྱོན་འདུག་ནི་རེད། ད་དེ་ཐམས་ཅད་ཀྱིས་ཁས་ལེན་དགོས་ཟེར་ན་དཀའ་མོ་རེད་ར། དེ་སོང་ན་ད་གཞན་པ་ཟིག་ག་ལེ་ག་ལེ་ལྟ་ཅི་མོ་རེད། དེ་མིན་སོང་ན་ང་ཅག་གིས་འདི་འདྲའི་རིག་གཞུང་གི་ལྟ་གྲུབ་ཟིག་གི་ཐོག་ནས་གཞི་རྩའི་རིན་ཐང་གི་ལྟ་བ་ཟེར་རྒྱུ་བོ་དེ་ཆགས་ན། དེ་ནི་དེ་ཆགས་ཐུབ་རྒྱུ་རེད་བསམ་འདུག་སྤྱིར་གི་ང་ཅག་གིས་ཆི་ཟིག་དགོས་ནི་རེད་གོ། དཔེར་ན་ཡེ་ཤུ་གི་ཆོས་ལུགས་དང་། ཡ་ཧུ་དཱ་པའི་ཆོས་ལུགས་དང་། ཧིན་དུ་གི་ཆོས་ལུགས་དང་། ཁ་ཆེ་གི་ཆོས་ལུགས་དང་། ནང་ཆོས་གི་ཆོས་ལུགས་འདི་ཐམས་ཅད་ཀྱི་གཞི་རྩའི་ལྟ་བ་འདི་རིགས་བསམ་བློ་བཏང་ཚེ་གི། ང་ཚོའི་ཙི་གེ་ཟིག་ཆི་ཟིག་དགོས་ནི་རེད་གོ། གཞན་ཕྱོགས་ཀྱི་སྐད་ཆ་མ་ཡིན་པའི་ཁྱད་པར་ཟིག་ཙི་གེ་ཟིག་ཡོད་གི་བསམ་གི། དཔེ་འཇོག་པ་ཡིན་ན་མོ་ཤི་གི་བསླབ་པ་10། ཡང་ན་ཁིར་གི་མོ་ཤི་གི་ཁྲིམས་10་ཟིག་དགོས་ནི་ར། ད་ལྟ་ཡ་ཧུ་དཱ་པ་ནས་ཡོང་ནི་རེད། ད་ཡེ་ཤུ་དང་གཉིས་ཀ་ཕལ་ཆེར་རྒྱུན་གཅིག་རེད། ད་ཅུང་ཟད་ཅུང་ཟད་ཙམ་མི་འདྲ་རེད་མ་གཏོགས། དེའི་ནང་ནས་འདྲ་ཟེར་ན་ཐ་མ་དྲུག་པོ་དེ་ད་འཇིག་རྟེན་ཡོངས་ཁྱབ་ཀྱི་ཁས་ལེན་དགོས་རྒྱུ། ད་རྐུ་མི་བྱེད་རྒྱུ། མྱི་མི་གསོད་རྒྱུ། ལོག་གཡེམ་མི་བྱེད་རྒྱུ། ཕ་མ་བརྩི་བཀུར་བྱེད་དགོས་རྒྱུ་ལ་སོགས་པ་རེད་མ་གཏོགས། དེའི་གོང་གི་དེ་ཆ་ག་ཐམས་ཅད་ཀྱིས་ལྷ་ང་གཅིག་པོ་ལས་གཞན་ལ་སྐྱབས་སུ་འགྲོ་མི་རིགས་པ་དང་། དེ་ནས་ངའི་སྣང་བརྙན་དང་སྐུ་གཟུགས་ལ་སོགས་པ་བཞེངས་མི་ཉན་པ། དེ་དག་ལ་ཕྱག་འཚལ་མི་རུང་བ་དང་། ངའི་མཚན་ནས་འབོད་མི་རུང་བ་དང་། དེ་ནས་ང་འཇིག་རྟེན་བསྐྲུན་དུས་ན་ཉི་མ་དྲུག་ག་བསྐྲུན་ནི་དང་། ཉིན་ཐ་མ་ང་མ་ཧྲུལ་ནི་རེད། དེ་ཉིན་དཀར་ཐམས་ཅད་པོ་ངལ་གསོ་ཟེར་རྒྱུ་ནི་འདྲ། བསླབ་པ་10་བོ་དེ་མོ་ཏག་ཏག་རེད་ར། ཁ་ཆེ་འདྲ་ཟེར་ན་དེ་ལས་ཀྱང་། ད་གོན་པ་གོན་ཚུལ། ཟ་མ་ཟ་ལུགས་དེ་མོ་ཤིན་ཏུ་ནང་ན་མང་བོ་རེད། ད་དེ་ནང་ན་རྐུ་མི་བྱེད་རྒྱུ་ལ་སོགས་པ་ཡོད་ནི་རེད་མ་གཏོགས། ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མི་དགེ་10་སྤོང་གི་ཚུལ་ཁྲིམས་འདིའི་ནང་ན་གང་ཟག་སུ་ཟིག་ག་དད་དགོས་མི་དགོས་ཟིག་ད་དེ་མོ་ཟུར་ཙམ་དུ་ཡོད་མ་རེད་ར། ཟུར་ཙམ་ཞིག་ཡོད་མ་རེད། དེའི་མི་ཚད་ཅིག་ཟ་ཚུལ་འཐུང་ཚུལ་ཟིག་ད་སྤྱིར་བཏང་གི་འགྱོ་ཚུལ་ཟིག་ཟུར་ཙམ་ཡང་ནང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་ཆི་ཟིག་རེད་ཟེར་ན། ང་ཚོའི་སངས་རྒྱས་ཀྱིས་དགེ་སློང་མ་གཏོགས་ཁྱིམ་པ་རྣམས་ལ་བཅུ་ཡི་ཁྲིམས་ཟིག་ག་ཐིགས་པ་ཁུར་ཟིག་མཛད་ཡོད་ནི་མ་རེད། དེ་ང་ཚོའི་སངས་རྒྱས་ཀྱི་ཆོས་འདི་གི་ཁྱད་ཆོས་གཙོ་བོ་ཟིག་རེད་ར། ཡང་སྤྱི་ཚོགས་རིག་པ་སྨྲ་བ་དེ་ཚོའི་གྲལ་ན་ཡང་ཟུར་གཞན་ནས་གཞན་ཆ་ཟིག་སྲིད་གི་རེད་ར། གཞན་ཆ་སྲིད་གི་རེད་མ་གཏོགས་ཁྱིམ་པ་རྣམས་ལ་བཅུ་ཡི་ཁྲིམས་ཚིག་གཅིག་མཛད་ཡོད་མ་རེད། ད་ཧིན་དུའི་ཆོས་ལུགས་འདི་ཟེར་ན་ཞ་ཡི་ཐོག་མར་སྐྱེས་དུས་ནས་ཆི་ཟིག་དགོས་གི། དེ་ནས་བཟོ་གི་ཤི་དུས་ཆི་དགོས་གི། རོ་སྒམ་ཆི་ཟིག་ལས་དགོས་གི། ད་རོ་སྒམ་ཡིན་གྱི་མིན་གྱི་ར། གཞན་གྲགས་ཆི་ཟིག་ལས་དགོས་གི་ལ་སོགས་པ། དེ་ཁ་ཆེ་ཡིན་ན་དེ་རེད། ཁྲུས་ཆི་ཟིག་དགོས་གི། གཉེན་སྒྲིག་ཡེད་དུས་ཆི་ཟིག་དགོས་གི། དེ་ཡེ་ཤུ་ཡིན་ན་གང་ལྟར་འཇིག་རྟེན་གྱི་ཁྱིམ་པ་རྣམས་ཀྱི་ནར་མའི་ཀུན་ཏུ་སྤྱོད་པ་ཐམས་ཅད་པོ་ཆོས་ཀྱི་ནང་ན་གཏན་ན་ཕབ་བཞག་ནི་རེད། དེ་གཏན་ན་ཕབ་སོང་ནས་རྐྱེན་གྱིས་ད་ལྟ་ཡིན་ན་ཁ་ཆེ་གི་རིག་གནས་འདི་དེང་རབས་ཀྱི་རིག་གནས་དང་གཉིས་ཀྱི་བར་གདོང་གཏུག་ཡ་མཚན་ཙམ་འབྱུང་གི་འདུག་རྒྱུ་དེ། དེའི་གནས་སྐབས་ཀྱི་དུས་རབས་བར་མའི་རིག་གནས་དེ་སུ་ར་བརྒལ་ཐུབ་ཀྱི་མེད་གི་ཟེར་ནས་མཁས་པ་དེ་པོ་དེ་ཟེར་གོ་གི་ར། དུས་རབས་བར་མའི་སྐབས་ཀྱི་ཡེ་ཤུ་གི་ཆོས་ལུགས་ཀྱི་འགྱོ་ཚུལ་དང་ད་ལྟའི་ཁ་ཆེའི་ལུང་བ་ཐམས་ཅད་ཀྱི་འགྱོ་ཚུལ་ཡང་འདྲ་མཚུངས་ཤིན་ཏུ་མང་གི། ད་ཡེ་ཤུ་བ་རྣམས་དེང་རབས་ཀྱི་ལམ་མ་སུ་ར་ཕོག་བཞག་ནི་རེད། ཁ་ཆེ་དེ་དུས་རབས་བར་མ་དེ་ནས་སུ་ར་བརྒལ་ཐུབ་ཀྱི་མེད་གི་ཟེར་ནས་མཁས་པ་རྣམས་ཀྱི་བཤད་ཚུལ་དེ་མོ་རེད། ད་བརྒྱ་ཆ་100་བདེན་མི་བདེན་མི་ཤེས་ད། དེའི་རྩ་བ་གང་རེད་ཟེར་ཟིག་གི། སྐྱེ་བོ་དཀྱུས་མ་རྣམས་ཀྱི་ནར་མའི་ཀུན་ཏུ་སྤྱོད་པ་ལ་ཆོས་ཀྱི་ནང་ནས་བཅུ་ཁྲིམས་མང་བོ་ཟིག་མཛད་ཀྱག་ནོ་གི་རྒྱུ་མཚན་གྱིས་རེད་བསམ་འདུག་གི། འོ་ན་ང་ཚོའི་སངས་རྒྱས་ཀྱི་གཞུང་ནས་ཆི་ཟིག་རེད་ཟེར་ན། དགེ་ཚུལ་སློང་རེད། ད་དགེ་ཚུལ་སློང་དང་དེ་ནས་སོ་ཐར་གྱི་སྡོམ་པ་ལེན་པའི་གི་ཁྱིམ་པ། ད་སོ་ཐར་གྱི་སྡོམ་པ་ཡོད་པའི་དགེ་བསྙེན་ལ་སོགས་པ་ཚིག་གི་དམིགས་བསལ་རེད། ད་རེད། དེ་མིན་ལས་གཞན་པའི་སོ་ཐར་གྱི་སྡོམ་པ་ལ་དམིགས་ནས་སྐྱེ་བོ་དཀྱུས་མ་ལ་བཅས་པའི་ཁྲིམས་ཚིག་གཅིག་མཛད་ཡོད་ནི་མ་རེད། རང་བཞིན་གྱི་ཁྲིམས་ཟིག་ག་10་ཐམ་པ་གསུངས་ཡོད་ནི་རེད། ད་རེད། ད་ཁས་ལེན་དང་མི་ལེན་ནི་སོ་སོའི་རང་དབང་རེད་མ་གཏོགས། གཞན་གང་ཡང་མཛད་མེད་དུས་ན་ང་ཚོའི་ཆི་ཟིག་གོ་ནོར་གོ་ཆོས་ལུགས་འདིའི་ཐོག་ནས་འཛམ་གླིང་ཧ་ལས་དགོས་པའི་ཆི་ཟིག་གོ་ནོར་གོ། དྲག་པོའི་དབང་སྒྱུར་དང་ཆོས་ལ་བརྟེན་པའི་གི་དྲག་པོའི་དབང་སྒྱུར་དང་སྒེར་གཅོད་དང་དེ་མིན་མི་ཡོང་སྐྱིད་པོ་དེ་མི་རེད་ཨེ་ཡིན་ན་བསམ་ནས་ཡིན་ད་ར། དེ་ཡིན་ཨེ་ཡིན་ན་བསམ་ནས་ཡིན། ད་གི་འདིའི་ནང་གི་ལོག་ལྟ་ཟེར་རྒྱུ་ནམ་རྒྱུན་མང་བོ་ཟིག་གི་གོ་བ་ལེན་ས་བོ་དེ་རེད། ད་དེ་ཡང་ང་ཚོས་ཁ་རྩང་བཤད་གི་འདུག་རྒྱུ། འདིའི་ནང་གི་ལོག་ལྟ་ད་ནང་པའི་ཆོས་ཁས་ལེན་མི་ལེན་ན་འབྲེལ་བ་རྩ་བ་ཉིད་ནས་མེད་གི་ཟེར། ད་གང་རེད་ཟེར་ན་ཕྱི་རོལ་པ་རྣམས་ལ་མི་དགེ་10་སྤོང་གི་ཚུལ་ཁྲིམས་ཡོད་པ་ང་ཚོས་ཁས་ལེན་གི་རེད་ར། ཁས་ལེན་གི་རེད། འདིའི་ནང་གི་ལོག་ལྟ་ཟེར་རྒྱུ། གོང་གི་ལུས་ངག་གི་སྤྱོད་པ་བདུན་པོ་དེ་བསྒྲུབ་ན་འགྲིག་ནི་འདྲ་འདྲ། བསྒྲུབ་ན་རུང་ནི་འདྲ་འདྲ། དེ་ལྟར་ལྟ་བའི་གི་བསམ་ཚུལ་དེའི་མྱིང་ལ་ལོག་ལྟ་ཟེར་ནི་རེད། ལུས་ངག་གི་ལས་གཞན་ལ་གནོད་པའི་ལས་10་བོ་བསྒྲུབ་ན་འགྲིག་ནོ་ད། དེ་བསྒྲུབ་ན་ལེགས་པར་ལྟ་བའི་གི་ལྟ་བ་དེ། རྒྱུ་འབྲས་འཆོལ་བར་ལྟ་བའི་ལྟ་བ་དེ་ལོག་ལྟ་རེད་མ་གཏོགས། ཆོས་ལུགས་བྱེ་བྲག་པ་ཟིག་ཁས་ལེན་མི་ལེན་དེ་མིན་པ་དེ་ཁ་རྩང་ངི་ཅག་གི་གོང་ནས་བཤད་ཀྱག་ནི་རེད་ར། དེ་སོང་དུས་ད་འདི་གི་གི་ཆེ་གི་བསམ་པའི་ནང་ཟིག་ག་ད་རྫུན་མི་སྨྲ་བ་འདྲ་ཟེར་ན། རྫུན་ཟེར་ཡག་ཟིག་གི་ཁ་རྩང་གི་ཆི་ཟེར་རྒྱུ། ཞིབ་ཅིང་ཕྲ་ཡིན་ན་རྫུན་ཟེར་རྒྱུ་དེ་མྱི་གི་སྐད་ཆའི་ནང་ནས་ཤིན་ཏུ་ད་དཀྱུས་མ་འདྲ་ཟེར་འདུག་ནི། ད་དེ་སོ་ད་རང་བཞིན་གི་ཁྲིམས་ཟིག་ག་རང་བཞིན་གི་སྡིག་པ་ཟིག་ག་ལོག་ས་ཨེ་འགྱོ་གི་དེ་མི་བསམ་སྲིད་གི་རེད་དེ། རྫུན་ནང་ན་དབྱེ་བ་རབ་དང་རིམ་པ་མང་བོ་རེད་ར། རྫུན་གི་ནང་ན་གོང་གི་ལུས་ཀྱི་ལས་ཡིན་གྱི་མི་དགེ་བ་གསུམ་པོའི་སྒྲུབ་བྱེད་དུ་འགྲོ་བའི་རྫུན་ཡོད་ནི་རེད། ད་མྱི་སྒེར་གི་ནར་མའི་ཀུན་ཏུ་སྤྱོད་པའི་ནང་ནས་རྫུན་ད་སྔ་ཆར་ད་དེ་སོ་ཆུང་ཆུང་ཟིག་ག་ཅི་ད་ང་ཆེ་རིམ་པ་གཅིག་འཕར་ནི་ཞིག་ལྟ་རེད་ཨ། དཔེ་ཟིག་བཞག་ན། གི་ཆ་གི་ལུས་སྲོག་ལོངས་སྤྱོད་གསུམ་པོ་གནོད་འཚེ་བྱེད་རྒྱུ་བོ་དེ་ད་སྡིག་པའི་རྩ་བ་བརྩིས་བཞག་གི་འདི་ནང་། འོ་ན་ལུས་སྲོག་ལོངས་སྤྱོད་གསུམ་པོ་གནོད་འཚེ་བྱེད་མཁན་འཛམ་གླིང་གི་ཐོག་ནས་ད་སྔ་ཆེས་ཚབས་ཆེན་པོ་ཆི་རེད་ཟེར་ན་དབང་ཐང་སྒེར་གཅོད་རེད་དེ། 极权主义ཟེར་རྒྱུ་དབང་ཐང་སྒེར་གཅོད་རིང་ལུགས་ལས་བྱུང་བ་དེ་འགྲོ་བ་མིའི་རིགས་ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་ཐུབ་ནི་རེད། དཔེ་ཟིག་བཞག་ན་དམག་ཆེན་གཉིས་པའི་སྔོན་གྱི་ནཱ་ཚི་གི་ ཕྱོགས་ཀྱི་ལྟ་བ་རེད། འཛམ་གླིང་དམག་ཆེན་གཉིས་སྐབས་འཇར་མན་ཟེར་རྒྱུ་དེ་ནི་ད་འཇིགས་སུ་རུང་བའི་གནས་ཚུལ་བྱུང་ནི་རེད། དེའི་ནང་གི་གི་ཆེ་གི་ད་ལྟ་བར་དུ་མྱི་ཀུན་པོའི་སྣ་ནང་གོ་རྡོ་རྒྱུ་ཚོ་ཡ་ཧུ་དཱ་བ་ས་ཡ་6་དམར་གསོད་བཏང་བཞག་ནི་རེད། ཡ་ཧུ་དཱ་བ་ས་ཡ་6་དམར་གསོད་བཏང་བཞག་ནོ་ད། ད་མྱི་ཟིག་ག་ཁུར་མ་ཟིག་ཧི་ཐི་ལེ་ཁུར་བོའི་ནག་ཉེས་ཨེ་རེད་ཟེར་ན་ད་གཏན་ནས་ཡིན་ནི་མ་རེད་ར། དེའི་ནག་ཉེས་དེ་སྒྲུབ་མཁན་ཁོ་རོགས་པ་དེའི་ལྟག་ན་ལྟ་གྲུབ་དེའི་ལྟག་ན་ལས་ཀ་ཟིག་མང་བོ་ཟིག་གི་ལྷན་ན་གྲུབ་ནི་ཟིག་ནི་རེད་ད། དེའི་ལས་ཀ་དེ་ཁུར་བོ་ཟིག་ག་དཔེ་འཇོག་ག་ཡིན་ན། ཐོག་མར་ཆི་ཟིག་རེད་ཟེར་ན་མྱི་དེ་མོ་མང་ཟིག་དམར་གསོད་བྱེད་ན་འགྲིག་ནོ་གི་ལྟ་གྲུབ་དེ་བཙུགས་ནི་རེད། མི་རིགས་རིང་ལུགས་ཀྱི་རིགས་རྒྱུད་རིང་ལུགས་ཀྱི་རིགས་རྒྱུད་རིང་ལུགས་རིགས་རྒྱུད་གཙང་མ་གནས་དགོས་ནོ་འཇིག་རྟེན་འདི་ནི། ཨ་རན་གྱི་མྱི་རྒྱུད་འདི་མཆོག་དང་རབ་ཡིན་ནོ། འདི་གཙང་མ་གནས་རྒྱུ་བོ་དེ་འཇིག་རྟེན་འདིའི་ནང་གི་ཤིན་ཏུ་གལ་ཆེན་པོ་ཡིན་པའི་ལྟ་གྲུབ་དེ་བཙུགས། དེ་སློབ་གྲྭ་ཆེན་པོ་ཐམས་ཅད་ཀྱི་ནང་གི་དགེ་རྒན་ཆ་གིས་དེ་ཉམས་སུ་བླངས། དེའི་འོ་མ་རེད། ཆི་ཟིག་དགོས་ནོ་དེ་རྒྱབ་སྐྱོར་བྱས། དེའི་མི་ཚད་ཧི་ཐི་ལེ་གི་རིགས་རྒྱུད་དབྱེ་འབྱེད་ཀྱི་ལྟ་གྲུབ་འདི་ལ་རྒྱབ་སྐྱོར་བྱེད་པའི་མཚན་ཉིད་རིག་པའི་མཁས་པ་ཆེན་པོ་བྱུང་ནི་རེད་ར། ཧི་ཏི་ཀར་ལྟ་བུ་ད་དེའི་ནང་བརྩི་གོ་ནི་རེད་དེ་རེད། ད་ཧི་ཏི་ཀར་ཅན་པོ་དེ་འདི་འདྲའི་གི་ལོག་པའི་ལྟ་བ་ཟིག་ཏུ་རྒྱབ་སྐྱོར་བྱས་ན་ལོག་པའི་ལྟ་བ་བཙུགས་ནོ་ད་ཁ་སང་གི་ཆི་ཟེར་བོ་ད་བྱིས་པ་ཆུང་ཆུང་ཡིན་དུས་ནས་ལོག་པའི་ལྟ་བ་གི་ཀླད་པ་བཅུག་ནས་ཡར་འོང་ནོ་ད་སྣང་ཆ་བྲལ་ད། ཡང་དག་པ་མ་ཡིན་པ་རིགས་པ་མ་ཡིན་པ་བདེན་པར་མ་ཡིན་པར་སྨྲས་པ་ཟེར་ན་དེ་བཤད་གི་ཡོད་རེད། དེ་སོང་ཟིག་གི་ད་སྔ་ཆར་ཟེར་གི་འདུག་རྒྱུ་བོ་དེ་དངོས་གནས་བཤད་སོང་ན་ཕ་རོལ་པོའི་བསམ་པའི་ནང་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལས་ལོག་པ། ངོ་བོའི་གནས་ཚུལ་ལས་ལོག་པའི་ལྟ་ཚུལ་ཕྱིན་ཅི་ལོག་པ་ཟིག་བཞག་ཡི། མྱི་ཟིག་གི་བསམ་བློའི་ནང་ན་ལོག་པའི་ལྟ་ཚུལ་འཇོག་རྒྱུ་བོ་དེ་སླ་མོ་སླ་མོ་ཟིག་རེད་ཟེར་གོ་ནི་རེད། ལོ་6་གི་ཐོག་སློབ་གྲྭ་ངོ་བཞག་འདུག་ལོ་18་གི་ཐོག་སེ། འཆར་གཞི་ཡོད་པའི་ངང་ནས་སྐྱེད་སྲིང་བརྒྱབ་བཞག་ཙིག་གི། དེ་ནས་ཀུན་སྤྱོད་འཇུག་ལྡོག་གི་དབྱེ་བ་གཅིག་གཅིག་ག་མེད་ནས་ཧུག་ནང་བླུག་བཞག་ནོ་དེའི་དོན་དག་ཆི་ཟིག་འཇོག་དགོས་ན་བ་ནི་ཟིག་བཟོ་འཇོག་ཐུབ་གི་ཟེར་ག་གི། དེ་ཡི་ཀླད་པ་བཅོས་ནི་རེད་ར། དེ་འདྲའི་གི་ཁོ་ཚོའི་གི་རིགས་རྒྱུད་དབྱེ་འབྱེད་གི་ལྟ་ཚུལ་ཕྱིན་ཅི་ལོག་པ་དེ་ཀླད་པ་བཅོས་ནི་རེད། དེ་ནས་བཟུང་སྟེ་ཁོ་ཚོའི་དེ་གི་སྲིད་གཞུང་གི་དེ་དང་ཆི་ཟིག་དགོས་ནི་རེད་གོ་མི་མཐུན་པའི་ལྟ་བ་ཐམས་ཅད་ཚར་བཅད། དེ་ནས་ད་ཁྱེད་ཚོ་སྐྱག་རྫུན་བཤད་ར། ང་ཚོའི་ནང་གི་མྱི་ཐམས་ཅད་པོ་འདི་དགའ་གི་ཡོད་འདི་དགའ་བསུ་ཡོད་གོ། དེ་ཟེར་ན་ད་སྐྱག་རྫུན་ལ་སོགས་པ་བཤད་ན་ད་རྫུན་གི་དེ་རམ་འདེགས་ཡིན་ནི་རེད། ད་མ་གཞི་ནས་ཁོ་ངག་འཁྱལ་དེ་རྫུན་ཟིག་རེད་ར། དེ་ཡི་ཟིག་དེ་འདྲའི་གི་སྒྲིག་ལུགས་སྒྱུར་མང་ང་ཟིག་གི་འོག་ནས་ཡ་ཧུ་དཱ་ས་ཡ་6་དམར་གསོད་ཡེ་བཞག་ནི་རེད། ད་འཇར་མན་གི་མྱི་ཐམས་ཅད་གི་མང་བོ་ཟིག་གི་དེ་དང་ལེན་བཞག་ནི་རེད། འགྲིག་བསྡད་ནི་རེད། ཧ་ལས་དགོས་ཟིན་ནི་རེད། དེའི་སྐབས་གི་མྱི་དེ་ཅིག་གི་ལས་ཀ་ལས་ཚུལ། འོ་ན་ད་ཐམས་ཅད་པོ་གླེན་ཞིང་ལྐུགས་པ་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ཧ་ཅང་གི་རིག་པ་ཅན་རྣམ་དཔྱོད་ཀྱི་ཤེས་རབ་ཅན་ཏག་ཏག་དེ་མྱི་ཐམས་ཅད་པོ་ཧུ་ནས་ལུང་བ་སོ་སོའི་ནང་ནས་འཇར་མན་ན་སི་ར་གང་ནས་ཐ་ན་ཧྥ་རན་སི་ལ་སོགས་པ་ད་པོ་ལན་ལ་སོགས་པ་དེ་ནས་གང་ས་གང་ནས་ཡོ་རོབ་གི་ལུང་བ་སོ་སོའི་ནང་ནས་ཡ་ཧུ་དཱ་བ་ཆ་ག་སི་ར་མེ་འཁོར་ནང་ཆི་ཟིག་སྐྱེལ་འདྲེན་ཡེད་དགོ་གི། ད་ཆ་ཧུ་ནས་དོ་དམ་ཆི་ཟིག་ཡེད་དགོ་གི། ད་ཆ་ག་བསད་བཅག་ན་དང་རོ་རོ་གི་དྲི་མ་མང་སོང་བས་ད་ག་བར་ཐག་ག་ནས་དུག་རླངས་གི་བསད་ནི་རེད། དུག་རླངས་བསད་ན་དེ་ཧུ་ཆི་ཟིག་གཙང་དགོ་གི་ལ་སོགས་པ་དེའི་གི་གོ་རིམ་དུ། བཀོད་སྒྲིག་ཡིན་ནོ་ཆ་ནས་བལྟས་ན་འཕྲུལ་ཆས་འགའ་ཟིག་བཀོད་སྒྲིག་བཞག་ནོ་ཡིན་ཟེར་ན་འདྲ། ཨོ་ད་ལྟ་འཇར་མན་གི་ལས་ནི་མིན་ན་ཅི་ཡིན་བསམ་གྱི་གི་དེ་མི་ཟེར་བ་ནི་རེད། དེ་འདྲའི་གི་ཤེས་རབ་ཟེར་ན་ཆོག་གི། གང་ལྟར་རྣམ་དཔྱོད་ཀྱི་ངང་ནས་ལས་ན་ཡང་ལོག་པའི་ལྟ་བ་དང་ཟུང་དུ་འབྲེལ་ནས་སོང་ཙིག་གི་མྱིའི་ཤེས་རབ་ཟེར་རྒྱུ་ག་དུས་ཡིན་ན་རླབས་པོ་ཆེ་ཡིན་པའི་ངེས་ཡོད་མ་རེད་ར། དེ་ལས་མཁན་གི་མྱི་ཐམས་ཅད་པོའི་ངོ་ན་ར་སྐྱེས་ཡོད་ནི་མ་ཁྱོད་ཚོ་ནི་མ་མྱི་དཀྱུས་མ་འདྲ་ཏག་ཏག་རེད། ད་མྱི་ཟེར་རྒྱུ་ལོག་པའི་ལྟ་བ་གི་ཀླད་པ་བཅོས་ན་དེ་མོ་བུད་སོང་ཙིག་གི་ང་ཆ་སུ་ཡིན་ན་དེ་འདྲའི་སྒྲུབ་སྲིད་པ་རེད། མྱི་ཐམས་ཅད་ཧ་ལས་གོ་ནི་རེད། དེའི་འཇར་མན་གི་ན་ཚིག་དམར་གསོད་ཡེད་གོ་ནོ་དེ་ཙིག་གི་འདི་ཆ་ག་ཁན་ཐི་ད་པེ་ཏོ་ཧྥིན་ཅན་པོ་ད་མི་རིགས་གཅིག་ཟིག་རེད་ཟེར་དུས་ད་བློ་ཡིད་ར་མི་ཤོང་གི་ཟེར་གོ་ནོ། བློ་ཡིད་ར་མི་ཤོང་རྒྱུ་ཡོད་ནི་མ་རེད། ད་མྱི་ཐམས་ཅད་གི་ངོ་ན་དེ་ལྟར་སྒྲུབ་ཐུབ་པའི་གི་འདི་ཡོད་ནི་རེད་ཟེར་ནས། ད་གི་གང་ལྟར་ན་ང་ཅག་གི་ངག་འཁྱལ་ཟེར་ནོ་ད་རྫུན་ཟེར་ནོ་དེ་རིམ་པ་གཅིག་གི་ར་འཕར་ནས་སོང་དུས་ན་མི་དགེ་བའི་ལས་ཡིན་ནོ་ད་དེ་དེ་འདྲའི་གི་ར་འཕྲོད་ནི་རེད་ཟེར་ན། སོར་ཟི་ཉི་ཆེན་གི་སྔོན་ཆད་ར་ཤི་ཡ་གི་དབང་ཐང་སྒེར་གཅོད་ད་ངོ་རྒོལ་རྒྱབ་དུས་ན་ཁོས་སྐད་ཆ་དེ་བཤད་ནི་རེད་ར། འཇིག་རྟེན་འདི་གི་ཕྱིན་ཅི་ལོག་པའི་ལས། དབང་ཐང་སྒེར་གཅོད་ཀྱི་ཐོག་ནས་ཕྱིན་ཅི་ལོག་པའི་ལས་སྒྲུབ་མཁན་ཐམས་ཅད་པོའི་རྩ་བ་སྐྱག་རྫུན་ལ་བརྟེན་འདུག་ནི་རེད། སྐྱག་རྫུན་ཏག་ཏག་བཤད་ན་ཏག་གི་ཁུར་གི་ཁུར་གི་ཡ་ར་རྒྱབ་སྐྱོར་རེད་འདུག་ནི་རེད། སྐྱག་རྫུན་དེ་སྔ་མ་ཧ་འཇོག་རྒྱུ་ཟིག་གི་ཁོའི་དྲག་ཤུགས་གི་རང་ཤུགས་གི་གཞི་འཇོག་ནི་རེད། ཁོའི་ཧ་ར་ངོམ་རྒྱུ་དྲག་ཤུགས་ཡིན་ནི་རེད། ད་དྲག་ཤུགས་གི་གཞི་འཛིན་ས་ད་རྫུན་ཡིན་ནི་རེད་ཟེར་ནི་རེད། དེ་རིང་རིམ་པ་གཅིག་ཡ་ར་འཕར་ཙིག་ང་ཅག་གི་རྫུན་ཟེར་རྒྱུ་བོ་ད་འདི་ནི་ངག་འཁྱལ་ཟེར་རྒྱུ་བོ་ད་གོང་གི་ལས་སྦྱོར་དེ་དག་ཐམས་ཅད་ངོ་བོ་གཅིག་ཏུ་འཇོག་རྒྱུ་ཡོད་པ་དེ་གོ་སླ་བོ་ཟིག་རེད་ཟེར་ནི་རེད། དེ་མ་གཏོགས་གོང་གི་གཞན་ལ་གནོད་པའི་ལས་ཀྱི་གྲོགས་སུ་མི་འགྱུར་ཡི་ད་རྩེད་མོ་གི་སྤྱིར་བཏང་གི་ངག་དཀྱུས་མའི་ནང་གི་རྫུན་ཙམ་དེ་མི་དགེ་ཡི་ཟེར་ན་འཇོག་གི་ཡོད་མེད་ཐེ་ཚོམ་རེད། ད་ཕལ་ཆེར་འཇོག་གི་མ་རེད་ར། སྤྱིར་བཏང་གི་ལུང་གཏམ་འདྲ་བོ་ཟིག་རེད་ད། དེ་སོང་ན་གང་ལྟར་ན་ཆི་ཟེར་ནས་ཡིན་གོ། དེ་ཚོའི་ཐོག་ནས་ང་ཅག་གི་བསམ་བློ་གཏང་དགོས་ནི་རེད་ཟེར་ན། ད་ནི་གང་ལྟར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་རྒྱུ་ལུས་ངག་གི་ལས་བདུན་པོ། གཞན་ལ་གནོད་པའི་ལུས་ངག་གི་ལས་བདུན་པོ་དེ་སྒྲུབ་མི་རུང་བ། དེའི་གི་རྩ་བ་དེ་ད་བརྣབ་སེམས་དང་གནོད་སེམས་དང་། དེའི་གི་རྩ་བ་དེ་ལོག་པའི་ལྟ་བ། གོང་གི་དེ་དག་སྒྲུབ་རུང་བའི་ལྟ་བ་ཡིན་པ། དེ་འདྲའི་ལ་རྩ་བ་ཉིད་ནས་མི་འཇུག་རྒྱུའི་གི་དེ་འདྲའི་གི་ལྟ་ཚུལ་ཟིག་ང་ཆ་དེ་མི་རིགས་འདིའི་གི་གཞི་རྩའི་ལྟ་ཚུལ་ཟིག་ཆགས་དགོས་རྒྱུ་རེད་བསམ་འདུག་གི། དེ་ཆགས་ན་ང་ཆའི་བོད་འདྲ་ཟིག་ཁ་ཡིན་ན་ཁ་སང་དེ་རིང་གི་དུས་སུ་རྩ་བའི་ཆ་ནས་བན་བོན་གཉིས་རེད་ར། དེ་ནས་ད་ཡང་ཆོས་དད་པ་མི་བྱེད་མཁན་ཡང་ཡོད་ནི་རེད། ད་ཡོད་ཆོག་ག་རེད་ར། དེ་ནས་བན་བོན་གཉིས་འདྲ་ཟིག་ཁ་ཆེ་ཞོག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གི་ཆ་ནས་གཅིག་པ་གཅིག་རྐྱང་རེད། སྤྱིར་བཏང་གི་ད་ལྟའི་བོད་ནང་གི་བན་བོན་གཉིས་འདྲ་ཟིག་ཡིན་ན། མདོ་སྔགས་ཀྱིས་བསྡུས་པའི་ལྟ་གྲུབ་ཀྱི་རྣམ་གཞག་ཅུང་ཟད་ཅུང་ཟད་ཀྱི་ཁྱད་པར་མ་གཏོགས་བརྒྱ་ཆ་100་ཐམ་པ་གཅིག་པ་གཅིག་རྐྱང་ཡིན་པ་དངོས་ཡོད་གནས་ཚུལ་རེད་ད། ཅུང་ཟད་ཅུང་ཟད་ད་ཁྱད་པར་ཡིག་ཆ་ཟིག་ན་ཕན་ཚུན་ཡོད་གོ་ནི་རེད། འོ་ན་གང་ན་འདྲ་གོ་ནི་མ་རེད་ཟེར་དུས་བྱུང་རབས་བཤད་སྟངས་འདྲ་གོ་ནི་མ་རེད། བྱུང་རབས། ཁག་གཅིག་གི་གང་རེད་ཟེར་ན། ད་ལྟའི་ང་ཚོའི་གི་ ལྟ་གྲུབ་མདོ་སྔགས་ཀྱིས་བསྡུས་པའི་ལྟ་གྲུབ་འདི་དག་ཐམས་ཅད་རྒྱ་གར་ནས་ཚུར་ཡོང་ནི་རེད་ཟེར་གོ་ནི་རེད། དེ་བཙན་པོ་སྲོང་བཙན་སྒམ་པོའི་རིང་ནས་གཞི་བཟུང་ནི་དེ་ནས་ཚུར་དྲངས་ཡོང་ནི་རེད་ཟེར་གོ་ནི་རེད། བོན་གྱི་མཁས་པ་རྣམས་ཀྱིས་ཅི་གསུང་གོ་ནི་རེད་ཟེར་ན། དེ་མ་རེད། དེའི་གོང་ནས་ལོ་ངོ་སྟོང་ཕྲག་བཞི་ལྔ་ཟིག་གི་གོང་ནས་ཡོད་པ་ཞིག་རེད་ཟེར་གོ་ནི་རེད། དེས་ན་བྱུང་རབས་ཀྱི་ཐོག་ནས་ལྟ་ཚུལ་མི་མཐུན་པ་གཉིས་བྱུང་བ་རེད་མ་གཏོགས། ད་ལྟ་ཉམས་ལེན་གྱི་ཆ་ནས་ལག་ལེན་དངོས་ཀྱི་ཐོག་ནས་གཅིག་པ་གཅིག་རྐྱང་ཡིན་ནི་རེད་ཟེར་ན། ད་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཟེར་ན། མི་རིགས་སྤྱི་གི་གཞི་རྩའི་རིན་ཐང་ལྟ་བུ་ཟིག་ཆགས་ཐུབ་རྒྱུ་བན་བོན་གཉིས་ཀའི་རིག་གཞུང་ནང་ནས་འཛུགས་ཐུབ་ནི་རེད་ད། འོ་ན་བྱུང་རབས་གཉིས་ཀྱིས་གང་བདེན་ནི་རེད། གང་མི་བདེན་ནི་རེད་ཟེར་ན། ད་ང་ཆོ་གིས་བརྒྱ་ཆ་100་ཐམ་པ་ཐག་གཅོད་དགོས་པ་ཟིག་མ་རེད་ར། རང་རང་གི་ལུགས་ཀྱི་བྱུང་རབས་ཀྱི་ལུགས་དུ་བཟུང་ནས་སོང་ན་ད་འགྲིག་བསྡད་ཡོང་ནི་རེད། བོད་པ་རྣམས་ཀྱི་ཁོག་རྒྱ་ཇེ་ཆེ་དང་བསམ་རྒྱ་ཇེ་ཆེ་སོང་ཙང་གི་ནམ་ཉི་མ་ཅིག་བྱུང་རབས་དེ་ཚོ་ག་ལེ་ག་ལེ་རབས་འཕྲོ་ནས་ཉི་མ་ག་ལེ་ག་ལེ་མཐོང་ཡོང་ནི་རེད། ཚན་རིག་དང་མཐུན་པའི་རིག་གཞུང་ཞིབ་འཇུག་གི་ཐོག་ནས་འཕྲོད་ཡོང་ནི་རེད་ར། དངོས་ཡོད་གནས་ཚུལ་བྱས་ན། ནང་གི་ལྟ་གྲུབ་ཀྱི་རིག་གཞུང་སྐོར་ཟིག་གི་ཆེད་ཀྱི་མི་བྱེད་ཀྱི་ཕྱིའི་སྣང་ཚུལ་གྱི་ཐོག་ནས་ལྟ་ཁ་ཡིན་ན། དཔེ་འཇོག་ཁ་ཡིན་ན། ད་ལྟའི་བོད་ཀྱི་བན་དེའི་དགོན་པ་རེ་རེ། བོན་པོའི་དགོན་པ་རེ་རེ་དཔེ་བཞག་ན། བན་བོན་གཉིས་ཀའི་ནང་ན་གྲུབ་བསྡད་ཡོད་པ་བརྒྱ་ཆ་100་ཐམ་པ་རེད་ད། དཔེ་འཇོག་ཁ་ཡིན་ན། བོན་གྱི་དགོན་པ་ཟིག་ག་ཆ་བཞག་ན། འདི་ར་བསླབ་པ་ལ་གནས་དགོས་ནི་རེད། འདི་ར་ཉམས་སུ་ལེན་དགོས་ནི་རེད་ར། དེ་ནས་ན་བཟའ་ལ་སོགས་པ་ཐམས་ཅད་པོ་བལྟས་ན། ད་འདི་རྒྱ་གར་ཟིག་ནས་ཁྱེར་འོང་ནི་ཡིན་ནོ། དེ་བརྒྱ་ཆ་100་ཐམ་པ་གི་ཅིག་ལས་སླ་བོ་ཟིག་ར་འཕྲོད་རྒྱུ་ཟིག་རེད་མིན་ན། བོད་པའི་ས་སྐྱེས་རྡོ་སྐྱེས་གི་གོན་པ་ཟིག་མིན་ནོ་སླ་མོ་ཡེ་ཤེས་རྒྱུ་ཟིག་རེད། དེ་བཞིན་དུ་ང་ཅག་བན་དེའི་དགོན་པ་ཟིག་ག་ཆ་འཇོག་ན། གྲྭ་བ་ཐམས་ཅད་ཀྱིས་སོང་ན་རུ་བསང་ལ་སོགས་པ་དང་། ལབ་ཙེ་ལ་སོགས་པ་འཇོག་བསང་ཕུད་ལ་སོགས་པ་དེ་ཐམས་ཅད་པོ་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་གི་ནང་ནས་གནའ་རབས་ནས་ཡོང་ནི་ཟིག་མ་གཏོགས། རྒྱ་གར་ནས་ཚུར་ཡོང་ནི་ཟིག་མིན་ནོ། ཕལ་ཆེར་ལས་སླ་བོ་བཏང་ནས་ར་འཕྲོད་རྒྱུ་ཟིག་རེད། རྒྱ་གར་ནས་ཡོང་ན་ནཱ་ལེནྡྲ་དེ་རིགས་རྣམས་ད་འཇོག་ནས་འཇོག་བསང་ཁ་ནས་འཇོག་གི་ཕལ་ཆེར་བརྒྱ་ཆ་100་ཡོད་རྒྱུ་མ་རེད། ཡིན་ན་དེ་གི་ངན་གི་བཟང་གི་གི་ཡོད་མེད་ར། ད་ལྟའི་བོད་བརྒྱུད་ནང་བསྟན་ཟེར་རྒྱུ་མང་བོ་ཕུང་བོ་ཆེན་པོ་ཟིག་ལྷན་ན་ཚོགས་ནས་གྲུབ་བསྡད་ཡོད་རྒྱུ་ཟིག་རེད་ཟེར་ནས། དེ་སོང་ན་ང་ཚོ་བན་དེ་གི་དགོན་པ་རེ་རེའི་ནང་བན་བོན་གཉིས་ཀའི་སྲོལ་ཆགས་བསྡད་ཡོད་ནི་རེད། ད་བོན་པོའི་དགོན་པ་རེ་རེའི་ནང་གཉིས་ཀའི་ཆགས་བསྡད་ཡོད་རྒྱུ་ཟིག་དེ་སོང་ན་བོད་བརྒྱུད་ནང་བསྟན་ཟེར་གི་འདུག་རྒྱུ་ད་གང་ལྟར་དེ་འདྲའི་གི་རིག་གཞུང་རྩ་བའི་ཆ་ནས་ལྟ་གྲུབ་ཀྱི་རིག་གཞུང་ཟིག་རེད། ད་དེ་ནས་ཚུར་ར་དེ་སོང་དུས་དམངས་སྲོལ་གོམས་གཤིས། ད་དགོན་པ་ཟིག་གི་ཐ་ན་འཆམ་རྒྱག་ཚུལ་ལ་སོགས་པ། འགྱོ་ཚུལ་འདུག་ཚུལ་ཡོངས་སུ་རྫོགས་པ་འདི་འདྲའི་གི་ཧྲིལ་བོ་ཆེན་པོ་ཟིག་གི་མྱིང་བོད་བརྒྱུད་ནང་བསྟན་ཟེར་ནི་རེད། དེ་ལྟར་ཕྱོགས་མང་ཟིག་ནས་ལྷན་ན་གྲུབ་བསྡད་ཡོད་རྒྱུ་ཟིག་རེད་ཟེར་ན། ཧྲིལ་བོ་ཆེན་པོ་ཟིག་གི་མྱིང་བོད་བརྒྱུད་ནང་བསྟན་ཟེར་ནི་རེད། དེ་རྒྱ་བརྒྱུད་ནང་བསྟན། ལྷོ་བརྒྱུད་ནང་བསྟན། རྒྱ་གར་ནང་བསྟན་དང་གང་ཡང་མ་འདྲ་བ་ཟིག་ཁུར་ཀ་ཆགས་བསྡད་ཡོད་རྒྱུ། ས་གནས་རང་གི་རིག་གནས་མང་བོ་ཟིག་ལྷན་ན་ནང་ཆགས་ནི་ད་དེ་ནས་ཧྲིལ་བོ་ཟིག་ཆགས་བསྡད་ཡོད་ནི་རེད། དེས་ན་གང་ལྟར་དེ་ཚོ་བྱུང་རབས་ཀྱི་ཐོག་ནས་མི་འདྲ་བ་ཟིག་ཡོད་ནི་རེད། ད་ད་ནི་འདི་གང་མེད་གི། རང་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 གི་ལུགས་འཆད་ན་ཆོག་གི། ང་འདྲ་ཟིག་ཡིན་ན་ད་ལྟའི་མདོ་སྔགས་ཀྱི་བསྡུས་པའི་ལྟ་གྲུབ་མང་བོ་ཟིག་རྒྱ་གར་ནས་ཚུར་ཡོང་ནི་རེད་ཟེར་ནོ་ལྟ་ཚུལ་དེ་འཛིན་མཁན་ཡིན་ར། དེ་ངི་ད་ལྟའི་གི་འདང་རྒྱག་ཚུལ་ད་བལྟས་ཚུལ་གི་དེ་མོ་ཟིག་ཡིན་ནི་འདྲ་ཟིག་རེད་ར། འོན་ཀྱང་ཚད་དང་ལྡན་པའི་སྒྲུབ་བྱེད་ད་ཁས་མི་ལེན་ཐབས་མེད་གི་སྒྲུབ་བྱེད་གི་ཐོག་ནས་ང་ཚོའི་གི་ད་ད་ལྟའི་གི་དབུ་ཚད་གི་རིག་གཞུང་ལ་སོགས་པ་སྲོང་བཙན་སྒམ་པོ་ཡར་ནང་ནས་བོད་ད་ཡོད་ཙི། དེ་དག་གི་རྟེན་དུ་གྱུར་པའི་ཡི་གེའང་དེའི་གོང་ནས་ཡོད་ཙི་བསམ་རྒྱུ་ཚད་དང་ལྡན་པའི་གི་སྒྲུབ་བྱེད་བྱུང་བ་ཡིན་ན་ཡང་ང་ཚོས་ལྟ་ཚུལ་ལ་འགྱུར་བ་བཏང་ཆོག་གི་རེད་ར། དེ་དངོས་ཡོད་གནས་ཚུལ་ང་ཚོས་ག་དུས་ཡིན་ན་ཁས་ལེན་གི་རེད། དེ་མངོན་སུམ་ལ་མགོ་རིལ་སྨྱོན་པའི་གྲུབ་མཐའ་འཛུགས་ཐུབ་གི་མ་རེད་ར། དེ་སོང་ན་གང་ལྟར་བྱུང་རབས་དེ་ཚོ་གནད་འགག་ཆེ་པོ་ཟིག་མ་རེད་བསམ་གི། རྗེས་མ་རྗེས་མ་བོད་པའི་ཁོག་རྒྱ་ཇེ་ཆེ་སོང་ན་དེ་ནས་ག་ལེ་ག་ལེ་ཞིབ་འཇུག་ཐོན་འོང་ནི་རེད། གནས་སྐབས་ད་ལྟའི་དུས་སུ་འདྲ་ཟེར་ན་ང་ཅག་བན་བོན་གཉིས་འདྲ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་འདི་ཚོའི་སྟེང་ནས་གཅིག་པ་གཅིག་རྐྱང་ཡིན་དུས་ན། དེ་ནས་འདི་གི་གཉིས་རྒྱུ་འབྲས་བརྩི་རྒྱུ་དེ་བོད་པའི་གཞི་རྩའི་རིན་ཐང་གི་ལྟ་བ་ཟིག་ཆགས་ན། ད་དེའི་ཐོག་ནས་ད་གཞན་གྱི་ལུས་དང་སྲོག་དང་དེ་དག་གི་རང་དབང་དུ་བརྩི་འཇོག་བྱེད་རྒྱུ་དེ་འཇིག་རྟེན་བདེ་ཐབས་ཀྱི་རྩ་བ་ཟིག་ངོས་འཛིན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེ་ཡིན་ན་འཛམ་གླིང་ཡོངས་ཁྱབ་ཀྱི་རིག་གཞུང་སྒྲོམ་ཡང་མཐུན་དགོས་ནི་རེད། ད་ང་ཅག་བོད་རང་གི་འདི་ཡང་ཆི་ཟིག་དགོས་ནི་རེད་གོ། མཐུན་གི་ཡོད་རེད་ར། དེ་ཡིན་ན་དེ་འདྲའི་གི་གཞི་རྩའི་རིན་ཐང་ལྟ་བ་ཟིག་ཆགས་དུས་ད་བླང་དོར་གི་གནད་ཚིག་གི་ཆེ་པོ་ཟིག་གི་ཆི་གི་ཆི་ཟིག་དགོས་ནི་རེད་གོ། ཧ་གོ་ནི་རེད། ད་གི་ད་རང་བྱུང་གི་ཁྲིམས། རང་བཞིན་གྱིས་བཅས་པའི་ཁྲིམས། སངས་རྒྱས་བཅོམ་ལྡན་འདས་ཀྱི་རང་བཞིན་གྱིས་བཅས་པའི་ཁྲིམས། རང་བཞིན་གྱི་ཁྲིམས་ད་དེ་ནས་བཅས་པའི་ཁྲིམས་ཟེར་གྱི་བཟོ་གི། བཅས་པའི་ཁྲིམས་དེ་ང་ཚོ་དགེ་འདུན་པ་ཁོ་ན་ལ་མཛད་ནི་རེད། ད་དེའི་ནང་ནས་ང་ཅག་ཡང་དོགས་པ་འདྲ་འདྲ་ཟིག་ཡོང་རྒྱུ་རེད་ར། ད་སྔོན་གྱི་དུས་ནས་མཁས་པ་རྣམས་ཀྱིས་དོགས་པ་མཛད་མྱོང་ནི་རེད། འཇམ་མགོན་ས་པཎ་གྱི་སྡོམ་གསུམ་རལ་པའི་གི་སྟེང་ན་དེ་དོགས་པ་དེ་སུ་ར་དོགས་པ་བསླངས་ཏེ་ཁོང་རིག་གི་ལན་དང་བཅས་མཛད་ཀྱི་ནི་རེད། འོ་ན་གྲྭ་བ་རྣམས་ཀྱིས་བཅས་པའི་ཁ་ན་བཅས་པའི་ཁྲིམས་སྲུང་ནོ་དགེ་བ་ཡོད་ནི་རེད་ན་ཡོད་ནི་མ་རེད། ད་རང་བཞིན་གྱིས་ཁྲིམས་དགེ་སྡིག་ཟེར་རྒྱུ་བོ་དེ་ལྟར་ཡི་རང་བཞིན་གྱི་ངོ་བོ་ཉིད་ལས་གྲུབ་དགོས་པ་ཞིག་ཡིན་ན། གལ་ཏེ་མི་ཚངས་སྤྱོད་ལ་སོགས་པ་ད་བཅས་པའི་ཁ་ན་མ་ཐོ་བ། བཅས་པའི་ཁྲིམས་ཟེར་རེད་ར། ཕྱི་དྲོའི་ཁ་ཟས་མི་ཟ་བ་ལྟ་བུ་བཅས་རྐྱང་ཁོ་ནའི་ཁྲིམས་ཟེར་རེད་ད། དེ་འདྲ་བ་ཟེར་ན་ད་དེ་སྲུང་ནོ་ཆི་ཟིག་གི་དགེ་བ་ཡོད་ནི་རེད། སྡིག་པ་ཡོད་ནི་རེད། དགེ་སྡིག་ཟེར་རྒྱུ་དེ་ངོ་བོ་ཉིད་ལས་གྲུབ་དགོས་རྒྱུ་ཟེར་རེད་མ་གཏོགས། སངས་རྒྱས་ཀྱི་བཅས་པའི་དབང་གིས་དགེ་སྡིག་བྱུང་བ་ཡོད་ནི་རེད་ན་ཡོད་ནི་མ་རེད་ཟེར་ནོ་དོགས་པ་དེ། སྡོམ་གསུམ་རལ་པའི་གི་ཐོག་སོང་ནི་ད་སངས་རྒྱས་ཀྱི་འཇམ་མགོན་ས་པཎ་གྱི་དེ་ལན་བཏབ་ཡོད་ནི་རེད་ར། ཡིན་ན་ཨོ་ད་དེའི་རྒྱུ་མཚན་ང་འདྲ་འདྲ་ཟེར་ན། ཨོ་ད་ལྟ་དངོས་གནས་དྲང་གནས་ཀྱི་འདི་འདྲ་རེད་བསམ་ནི་རིགས་པ་དང་མཐུན་སྒྲིལ་གྱི་ཐོག་ནས་ལན་རྒྱག་རྒྱུ་ཡོད་ཟེར་ན་མེད་ད། ཡིན་ན་ཡང་ངའི་བསམ་པའི་ནང་ན་འདི་རིགས་ཁྲིམས་ལ་ང་ཚོ་གནས་པ་དེ་གཞི་རྟེན་དེ་དད་པ་ཡིན་དགོས་གི་བསམ་གི། རྩ་བའི་ཆ་ནས་འདུལ་བ་ལ་གནས་མ་གནས་ཟེར་རྒྱུ་དེ་གང་ཟག་སྒེར་སོ་སོའི་རང་དབང་རེད་ར། དེ་རང་དབང་རེད་མ་གཏོགས་བཙན་དབང་གང་ཡང་ཡོད་མ་རེད། དེ་སོ་སོ་ལ་དེ་དད་པའི་གཞི་མེད་ན་མ་གནས་ན་ཆོག་གི་རེད། དད་པའི་གཞི་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཉག་གཅིག་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་ཁ་ན་མ་ཐོ་བའི་སྡིག་པ་དེ་དག་སྤོང་བ་རྒྱུ་གཞིར་བཟུང་དུ་ནི་ང་ཚོའི་ལུས་ངག་ཐམས་ཅད་པོ་མཐར་ཆི་ཟིག་དགོས་ནི་རེད་གོ། ཞི་བའི་ལམ་ལ་བགྲོད་པའི་རྐྱེན་དུ་ང་ཚོའི་ལུས་ངག་ལ་བཅས་པ་ཟིག་མང་བོ་ཟིག་མཛད་ཡོད་ནི་རེད་ར། དེ་སྲུང་ན། སངས་རྒྱས་ཀྱི་མདུན་ནས་ཆི་ཟིག་དགོས་ནི་རེད་གོ། སངས་རྒྱས་ཀྱི་བཅས་པ་མཛད་ནས་འདུག་དེ་སྲུང་ན་ཕན་ཡོན་ཡོད་པ་དང་མ་སྲུང་ན་ཉེས་དམིགས་ཡོད་པ་དེ་ང་ཚོའི་དད་པའི་གཞི་ལ་བརྟེན་ནས་ཁས་ལེན་དགོས་རྒྱུ་རེད་བསམ་འདུག་གི། དེ་མ་གཏོགས་དེ་ལ་སྒྲུབ་བྱེད་མང་བོ་ཟིག་འགོད་རྒྱུ་མེད། ད་འཇམ་མགོན་ས་པཎ་གྱིས་དེ་ལན་ཟིག་མང་བོ་ཟིག་གསུངས་ཡོད་གི་ར། སངས་རྒྱས་ཀྱི་བླང་དོར་ཐམས་ཅད་མཁྱེན་དགོས་ནི་གི་སངས་རྒྱས་ཁས་ལེན་དགོས་ནི་རེད་ཟེར་ནོ་འདི་ཁྲིམས་ཀྱི་གཞི་དེ་དད་པ་རེད་བསམ་འདུག་གི། ད་གི་སངས་རྒྱས་ཀྱིས་ཅིའི་ཕྱིར་ཟེར་ན། ཐོག་མར་ང་ཅག་གིས་བསླབ་ཁྲིམས་དེ་སུ་ར་ཁས་ལེན་དུས་ནས་ཡུལ་ཁྱད་པར་ཅན་གྱི་མདུན་ནས་བླངས་བཞག་ནི་རེད་ར། ཡུལ་ཁྱད་པར་ཅན་གྱི་མདུན་ནས་བླངས་ནི་ཚིག་ལ་མ་གནས་པ་ཡིན་ན་རང་གི་དམ་བཅའ་ལ་རང་གིས་ངོ་རྒོལ་བྱས་ཡོད་རེད་གཞི་རྩ་ནས། རང་གི་དམ་བཅའ་ལ་རང་གིས་ངོ་རྒོལ་བྱས། རང་གི་དམ་བཅའ་རང་གིས་མ་སྲུང་བ་ཡིན་དུས་དེ་ལ་ཉེས་པ་ཡོད་པ་རེད་ཟེར་ཡ་འདྲ་བོ་དེ་སོགས་ཡང་རྒྱུ་མཚན་གྱི་ཐོག་ནས་འགྲེལ་འཇོག་ནི་རེད། དེ་མི་རེད། ད་གང་ལྟར་དེ་སོགས་དོགས་པ་ཡང་བྱུང་མྱོང་ནི་རེད་ཟེར་ན། དོགས་པ་ཡང་བྱུང་བྱུང་ནི་རེད། དེ་ཡིན་ན་ད་དགོན་པ་ཟིག་ཡིན་ན་ད་ང་ཚོས་ཆི་ཟིག་རེད་ཟེར་ན། དགོས་རྒྱུ་མེད་རྒྱུ་བཟོ་ནོ། དགོན་པ་ཟིག་ཡིན་ན་དགོས་རྒྱུ་མེད་རྒྱུ་བཟོ་ནོ་ཆི་ཟིག་རེད་ཟེར་གི། རང་བཞིན་གྱིས་ཁ་ན་མ་ཐོ་བ་དེ་དགོས་རྒྱུ་མེད་པ་རེད། རང་བཞིན་གྱིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་དགོས་པ་དེ་དགོས་རྒྱུ་མེད་པ་རེད། འདི་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཆི་ཟིག་དགོས་ནི་རེད་གོ། སྐྱེ་བོ་རང་ག་བ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་བར་དུ་གསུངས་ནི་རེད། དེའི་ཐོག་གཙོ་བོ་ཟིག་གང་རེད་ཟེར་ན་འདུལ་བ་རེད། དམ་པའི་ཆོས་འདུལ་བ། དམ་པའི་ཆོས་འདུལ་བ་ཡང་དགག་སྒྲུབ་གནང་གསུམ་གྱི་བཅས་མཚམས་ད་དམིགས་བསལ་ལ་སོགས་པ་མང་བོ་ཟིག་མཛད་གི་རེད། དགོན་པ་ཟིག་ཡིན་ན་ཁུར་གི་འཛིན་སྐྱོང་ཡིན་ན་ཆི་ཟིག་ཡིན་ན་གཞི་རྩ་ནས་དགོས་མི་རུང་རྒྱུ་བཟོ་ནོ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་འདུལ་བ་དང་དེའི་རྒྱབ་རྟེན་དུ་གྱུར་པའི་མངོན་པ་དང་མདོ་སྡེ་གི་སྡེ་སྣོད་ཀྱི་ནང་གི་དགོངས་པ་དེ་གཞི་རྩ་རེད་བསམ་འདུག། དེའི་གཞི་རྩ་གི་ཐོག་ནས་ད་མིས་བཟོས་ཀྱི་ཁྲིམས་དགོན་པ་རང་གི་དགེ་འདུན་པའི་ནང་ཁྲིམས་ལ་སོགས་པ་གང་ལ་གང་འཚམ་དུ་ཡོང་དགོས་ནི་རེད་ར། དེ་ཡོང་ན་སྐབས་རེ་དགེ་འདུན་པའི་ནང་ཁྲིམས་དེ་འདུལ་བའི་དམ་པའི་ཆོས་འདུལ་བའི་དགོངས་པ་དང་སྡེ་སྣོད་གསུམ་གྱི་དགོངས་པ་ལ་འགལ་བའི་གནས་སྐབས་ལ་ཅི་བྱ་ཡ་ཟེར་ན། འགལ་བའི་གནས་སྐབས་དེ་དགོན་པའི་ཁྲིམས་དེ་ལོག་ཁྲིམས་རེད་བསམ་གི་ནོ། གང་རེད་ཟེར་ན་ང་ཚོའི་ཁྲིམས་ཀྱི་རིག་པ་དེ་བཤད་བྱུང་དུས་ལོག་ཁྲིམས་ཁྲིམས་ཡིན་མིན་དེ་རྩོད་པ་ཆེན་པོ་ཟིག་རེད། ད་རྒྱལ་སྤྱིའི་ཐོག་ནས་རེད་གོ། ཨུ་ཧྥ་ཟེར་རྒྱུ་ད་ཁྲིམས་ཡིན་དང་མིན། ཨུ་ཧྥ་རྩི་རིགས་ན་མི་འགྲིག་ད་ཐོན་དགོས་ནི་རེད། ཁ་སང་ངས་ཁྱེད་རྣམ་པ་ཞུ་བ། ནུབ་ཕྱོགས་པ་རྣམས་ལ་སྤྱི་དམངས་ཀྱི་མི་ཁུར་བའི་ཐོབ་ཐང་ཟེར་རྒྱུ་དེ་ནས་ཡོང་དགོས་ནི་རེད། ཁོ་ཚོའི་མིས་བཟོས་ཀྱི་ཁྲིམས་དེ་རང་བཞིན་གྱི་ཁྲིམས་དང་འགལ་འདུག་ནི་ཀ་མིས་བཟོས་ཀྱི་ཁྲིམས་དེ་ཁོ་ཚོས་ངོ་རྒོལ་བྱེད་དགོས་ནི་རེད་ར། ད་ཨ་རིའི་གི་མ་ཏིན་ལུ་ཐར་ཀིང་དང་བདག་ཉིད་ཆེན་པོ་གན་དྷི་ཆེན་པོ་ལ་སོགས་པ། སྤྱིར་འཇིག་རྟེན་འདི་ནས་སྒྲིག་ལམ་དང་ཁྲིམས་བརྩི་རྒྱུ་དེ་བཟང་སྤྱོད་ཀྱི་རྩ་བ་ཟིག་ནི་རེད། ད་སྐབས་རེ་དེ་རིགས་ཀྱི་སྐྱེས་ཆེན་ཐམས་ཅད་ཀྱིས་ཁྲིམས་ཆེན་མི་བརྩི་ནི་རེད་ཟེར་དུས། ཁྲིམས་ལ་རྒོལ་བའི་ཐོག་ནས་ཁྲིམས་ཀྱི་སྙིང་བོ་སྲུང་བ་ཟེར་ནི་རེད་དེ། མིས་བཟོས་ཀྱི་ལོག་པའི་ཁྲིམས་དེ་ངོ་རྒོལ་རེ་ཁྱེར་འོང་ན་ད་ཁྲིམས་ཀྱི་རྩ་བའི་སྙིང་བོ་རང་དབང་ཐོབ་ཐང་འདྲ་མཉམ་སྲུང་སྐྱོབ་བྱེད་རྒྱུ་དེ་ལ་སྲུང་སྐྱོབ་བྱེད་ནི་ཡང་དེ་ཟེར་གོ་ནི་རེད། དེའི་གི་གནས་ལུགས་དེ་ང་ཅག་གི་ཆེ་ས་ཆུང་ས་ཚོགས་སྡེ་རེ་རེ་ཐ་ན་དགོན་པ་ལ་སོགས་པའི་ནང་ན་ད་ཡོང་ཆོག་པ་ཟིག་རེད་བསམ་འདུག། གཞི་རྩ་ཟིག་ནས་དགེ་འདུན་པའི་ནང་ཁྲིམས་བཟོ་བཟོ་ན་དེའི་གཞི་རྩ་དེ་དམ་པའི་ཆོས་འདུལ་བ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དགོངས་པ་དེའི་ཐོག་ནས་ཡོང་ཟིག་ན་མ་འོང་ཟིག། དེ་དང་ཕྱིན་ཅི་ལོག་པ་ཟིག་ཡིན་ཁ་ཡིན་ན། ད་དེ་ཕལ་ཆེར་ལོག་ཁྲིམས་འདྲ་བོ་ཟིག་ཆགས་འདུག་ནི་རེད་ར། དེ་ནས་ནུབ་ཕྱོགས་ཀྱི་ལྟ་གྲུབ་མཁས་པའི་ནང་ན་ལོག་ཁྲིམས་ཁྲིམས་ཡིན་ཟེར་ནི་ཟིག་དང་མིན་ཟེར་ནི་ཟིག་གཉིས་ཡོད་གི། ལ་ལ་ཟིག་གིས་ལོག་ཁྲིམས་ཁྲིམས་ཡིན་མིན་རྩོད་པ་དེ་རྟོག་གེའི་རྩོད་པ་རེད། སྙིང་བོ་ཡོད་མ་རེད། ལོག་ཁྲིམས་ཁྲིམས་རེད་ད། ལོག་ཁྲིམས་བརྩི་རིགས་མི་རིགས་ཀྱི་རྩོད་པ་མ་གཏོགས་ལོག་ཁྲིམས་ཁྲིམས་ཡིན་མིན་དེ་བཤད་རྒྱུ་མེད་ཟེར་ནི་ད་དེ་འདྲའི་གི་བཤད་ཚུལ་མང་ཡོད་གི་ར། དེ་སོ། ད་ལྟ་བདེན་ནི་མི་བདེན་མི་ཤེས་ར། དེ་མོ་ཟིག་གོ་མྱོང་། ང་ན་ང་ཅི་བོད་གི་དགོན་པ་ཟིག་གི་གྲྭ་བ་ལོག་སོང་ནས་གྲྭ་ཆས་ཕུད་མི་ཆོག་ཟེར། དེ་མོ་ཟིག་ཁྲིམས་བཞག་ནི་རེད་ཟེར་ག། བདེན་མི་ཤེས་གོ། ད་གང་གང་སྐད་ཆ་སྐོར་ཟིག་མི་བདེན་གི་རེད་ད། གལ་ཏེ་དེ་འདྲ་ཟིག་བདེན་ཁ་ཡིན་ན་ད་ལོག་ཁྲིམས་འདྲ་བོ་ཆགས་བསྡད་ནི་རེད་ད། གྲྭ་བ་ཕུད་བཅག་དུས་གྲྭ་ཆས། གྲྭ་བ་ལོག་སོང་དུས་གྲྭ་ཆས་ཕུད་དགོས་རྒྱུ་བོ་དེ་དམ་པའི་ཆོས་འདུལ་བ་དང་སྡེ་སྣོད་གསུམ་འཇིག་རྟེན་མི་ལུགས་ལྷ་ལུགས་གང་དང་ཡིན་ན་མཐུན་དུ་བོ་རྒྱུ་ཟེར་ད། ད་མི་ཆོག་ཟེར་དུས་ནི་དེ་དཔེར་ན་དགེ་འདུན་པ་ཡི་ཁྲིམས་ཟིག་བཞག་རུང་དེ་ལ་རྒོལ་ན་འགྲིག་གི་རེད་ཟེར། ངས་ལྟ་ཚུལ་ཡིན་ན། དཔེ་དེ་བཞིན་དུ་དགོན་པ་ཟེར་ན་སྐབས་རེ་དེ་འདྲའི་གི་ལོག་ཁྲིམས་ཡོང་བའི་སྐབས་ལ་ཡང་མཉམ་མེད་ཇོ་བོ་ཆེན་པོས་དཔལ་ནཱ་ལེནྡྲ་ནས་དོན་དག་ཆི་ཟིག་ཡིན་ན་སྡེ་སྣོད་གསུམ་གི་དགོངས་པ་གཏུག་རྒྱུ་ཡིན་ཟེར་ནོ་ནང་བཞིན་གི་དེ་ང་དཔེ་ཟིག་སྦྱར་ན། རྒྱལ་ཁབ་ཟེར་ན་ཆི་ཟིག་ཡིན་ན་དེ་འདྲའི་གི་གནས་ལུགས་གཅིག་པ་ཟིག་རེད། མཐར་ཐུག་ན་བརྩི་དགོས་རྒྱུ་གི་དབུས་ན་དགོས་མི་ཉན་རྒྱུ་གི་ཆོས་ཉིད་ཟིག་དང་བདེན་པ་ཟིག་དང་གཞི་ཟིག་དེ་ཡོད་དགོས་གི་ར། ད་མ་གཏོགས་ང་ཚོ་ཅིག་ཆི་ཟིག་ཡིན་ན་སྤྱིར་གི་གཉིས་ཀྱི་དགེ་འདུན་པ་ཟིག་ཡིན་ན་དགོན་པ་ཟིག་གི་ཐུགས་མཐུན་ནི་ཁྲིམས་གཙང་དེ་དགོན་པ་ཟིག་གི་ནང་ཁྲིམས་དང་དེ་སྲུང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་དེ། སྐབས་རེ་སྐབས་རེ་དེ་འདྲའི་གི་གནས་ཚུལ་བྱུང་ནི་རེད་ཟེར་ན། རྒྱལ་ཁབ་ཟིག་ན་དེ་འདྲའི་རེད། སྒྲིག་ལམ་བརྩི་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ང་ཚོའི་ཚུལ་ཁྲིམས་ཀྱི་ཉམས་ལེན་འདི་ཟིག་ཆ་འཇོག་ན་སྨན་ཁང་ཟིག་གི་ནང་སོང་ན་པང་ཡག་པ་ཟིག་སྒྲིག་རྒྱུ་ནས་འགོ་བཟུང་ན་དེ་ཚུལ་ཁྲིམས་ཀྱི་ཉམས་ལེན་100%་རེད་ར། པང་ཡག་པ་ཟིག་སྒྲིག་རྒྱུ་ཟིག། མཆོད་མཇལ་ཟིག་ག་སོང་ན་པང་ཡག་པ་ཟིག་སྒྲིག་རྒྱུ་ཟིག། མདོར་ན་དོན་དག་ཆུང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 ་ཟིག་གི་ནང་ནས་གཅིག་གིས་གཅིག་ག་སྒོར་མོ་ཟིག་ཧར་འཇོག་ཚུར་འཇོག་ཟིག་ན་ཚིག་ཐོག་ཡག་པ་ཟིག་གནས་རྒྱུ་ཐམས་ཅད་པོ་ཚུལ་ཁྲིམས་ཀྱི་ཉམས་ལེན་རེད། དེ་100%་རེད། གང་ཟིག་ག་ལམ་ཀ་ཟིག་བཏང་ནས་སོང་ན་གད་སྙིགས་མི་གཡུག་རྒྱུ་ལ་སོགས་པ་ཡོངས་སུ་རྫོགས་པ། འཇིག་རྟེན་གྱི་ལུགས་ཀྱི་ཁུར་གི་སྒྲིག་ཁྲིམས་དུ་སྲུང་ནོ་ཐམས་ཅད་པོ་ཚུལ་ཁྲིམས་ཀྱི་ཉམས་ལེན་རེད། རེད་དེ། ཡང་འཇིག་རྟེན་ན་སྒྲིག་ཁྲིམས་ཟིག་ཡོད་ཡོད་གཉིས་ཀ་སུ་ཟིག་གིས་བཞག་ན་ཁས་ལེན་དགོས་ནི་རེད། ཚུལ་ཁྲིམས་ཀྱི་ཉམས་ལེན་རེད་ཟེར་ན་དེ་མིན་པའི་རྒྱུ་མཚན་དེ་ང་ཚོ་གཞི་རྩའི་རིན་ཐང་ལྟ་བུ་དང་རང་བྱུང་གི་ཁྲིམས་ཟེར་རྒྱུ་ཟིག་འདི་ལྟ་ག་ན་གཏན་ན་ཕབ་ནོ་དེའི་ཐོག་ནས་ཧ་གོ་དགོས་རྒྱུ་རེད་བསམ་ནོ། ད་གི་དེ་མོ་ཟིག་རེད་མ་གཏོགས་ང་ཚོ་གཞི་རྩའི་རིན་ཐང་ལྟ་བ་ཟིག་ཆགས་དུས་ཐམས་ཅད་ཀྱིས་ད་རྒྱུ་འབྲས་བསླུ་བ་མེད་པ་ཡིད་ཆེས་དགོས་ནི་རེད། རྒྱུ་འབྲས་བསླུ་བ་མེད་པ་མེད་ཟེར་ནས་མྱི་ཡོང་ཉན་ནི་མ་རེད། ལྟ་བ་སྣ་ཚོགས་ཡོང་ཉན་ནི་མ་རེད། དེ་མོ་གི་དོན་དག་མ་རེད། སྲོལ་རྒྱུན་གི་ལྟ་ཚུལ་དེ་མོ་ཟིག་ཡོད་ན་མི་རིགས་དེ་འཆིང་བྱེད་ཀྱི་ཐག་པ་ཡིན་ནི་རེད་ཟེར་ན། ད་མ་གཏོགས་གཞི་རྩའི་རིན་ཐང་ལྟ་བ་དེ། འོ་དེ་མོ་རེད་ད། དེ་འདྲ་རེད་བསམ་གི། ད་དེ་ཚོའི་ཐོག་བསམ་བློ་ཟིག་བཏང་ན། ད་དེ་འདི་ནས་ཡོང་རྒྱུ་རེད། ད་གི་ཉིན་འདི་འོག་ནས་ད་ང་མ་རེད་ཙི་གེ་འཇོ་མོ་ན་གི་ཆེད་དུ་རང་མི་ཚར་གི།